ད་ད་རིང་ང་ཚོ་བརྙན་ཐུང་འདི་ཨ་སི་ལི་བྱས་ན་ང་འདི་བྱས་རེད། ང་རང་གི་རི་པ་ལའི་སྙིང་རྗེ་མོ་ད་ཏིས་ཏིས་སྡུག་ཅག་འགྲོ་ད། འོ་དེ་ད་གི་ནི་འོ་དེ་འདྲའི་ཁ་ཅིག་སྐོར་ལ་བཤད་འདྲ་བོ་བྱས། ད་འདི་བར་ལ་ཡང་ནི་ང་ཚོ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དུས་ཆེན་ཕེབས། ད་དེ་འདྲའི་བརྙན་ཐུང་ཏིས་ཅིག་བཟོས་ཕྱིན་པ། ད་རིང་ཨ་སི་ལི་ལས་འདི་ག་རེ་ཡིན་ན་ང་ཚོ་གི་ད་སབ་སི་ཀ་རའི་བར་ཚོགས་མི་ལ་འུ་ར་ཚོགས་མི་མང་པོ་མང་པོ་ཞིག་ཨོ་ཅིག་ར་ཡ། ཨ་ནི་ད་ཁ་ཚིག་བར་ལ་ཨིན་སི་ཌེན་ཊི་བྱུང་ར་ང་ཚོ་བློ་དགའ་རང་བཙན་ལ་སྐུ་ལུས་མེར་སྲེག་བཏང་། ཨ་ནི་ཆིབས་བསྒྱུར་བ་ཞིག་ད་ཁྱོད་ཚོ་འོ་དེ་འདྲའི་བརྙན་ཐུང་སྐྱིད་པོ་ཞིག་མི་འདུག་ཟེར་ར། ད་འོ་དེ་བརྙན་ཐུང་བཟོ་འདོད་ལངས་སོང་། ཨ་ནི་ང་ཚོ་བཟོས་ལ་ང་ཚོ་གི་པོ་ལི་ཊིག་སི་སྐོར་དེ་འདྲ་དང་འདྲ་མི་འདྲ་ཞེ་དྲག་ཤེས་ཀྱི་མེད་ར། ནི་ཡུ་ཊུབ་པར་གསར་པ་འདི་གི་ཞེད་ནས་ད་མ་བཟོས་དེ་ཡིན་པ། ང་ཚོ་འདི་ཉིན་མོ་ཁོ་རང་ཧ་གོ་སོང་། མེ་སེ་ཇི་ཧ་གོ་སོང་། ཡར་མར་འགྲོ་གི་དང་ཉིས་སྟོང་གོ་ལོག་ལངས་སོང་དུས་ལངས་སོང་ཆུ་མེ་ལངས་སོང་ལོས། ཨ་ནི་ང་ཚོ་ད་སེམས་པ་གི་སྡུག་བསྔལ་དང་ད་ངར་སྐད་དང་ཨ་ནི་ཡོང་གི་འདུག་སེམས་པ་ཕམ་དགོས་དང་འདི། ཨ་ནི་འོ་དེ་གི་འདི་ཉིན་མོ་འདི་ང་ཚོ་ཁ་ཅིག་ལ་ན་མཆོད་མེ་སྤར་མ་ཎི་བགྲང་ཨ་འདྲ་ཕྱིན་པ། ང་ཚོ་སྤུ་གུ་དེ་ཚོ་ནི་རྗེས་དགོང་དག་སླེབས་དུས་ག་དུས་སློབ་གྲྭ་ནས་མར་སླེབས་དུས་དེ་སང་ཉིན་དེ་སླེབས་དུས་དགེ་རྒན་དེ་ཚོ་ནི་མང་པོ་བཤད་ཡོད་ཟེར་ར། དེ་འདྲ་སྐོར་ད་བློ་དགའ་རང་བཙན་ལ་སྐོར་དེ་འདྲ་བྱས་རེད། ཁ་ཆེམས་དེ་འདྲ་བཞག་རེད་ལ། ཨ་ནི་ད་འོ་དེ་གི་ཨ་ས་ར་སྤུ་གུ་ལ་བུ་ཏྲེ་ཤི་ང་ཚོ་བེ་འདྲ་བྱེད་མཁན་ཁྲོད་ལས་བཞག་གི་བུ་མོ་གཉིས་དེ་ཨེ་འདྲ་ལས་ཡོད་མ་རེད་ད་ལན་པ་ཡ། སོ་སོ་བོད་རིགས་མི་འདུག་ད་ང་ར་བོད་པ་འདི་ཆོས་རང་བཙན་ཆེད་དུ་ཁོ་འཐབ་རྩོད་ལས་རེད། ཡིན་ན་ང་ཚོ་ཚང་མ་དེ་འདྲ་བྱས་དེ་འདྲ་ག་ཡོད་རེད་ལན་པ། སོ་སོ་སོ་དཔག་ཚོད་བྱེད་དགོས་རེད། རྒན་གོག་ཕན་ཐོགས་སློབ་གྲྭ་ཡི་གེ་སྦྱངས་ནས་སློབ་སྦྱོང་ཡག་པོ་བྱས་རྗེས་མ་དཔོན་པོ་འདྲ་བོ་ཆགས་ལས་བྱེད་ཡག་པོ་ཆགས་བྱས་ན་ད་དེ་ཚོ་པུ་ར་གཅིག་པ་ཕན་ཐོགས་དགོས་རེད། སྐུ་ལུས་རང་ས་རང་བལྟས་འོང་མ་རེད། འདྲ་འགྲོ་ལན་པ་ཁོ་ཚོ་ལ་ཅིག་ཚོར་བ་འདྲ་འགྲོ་ཅིག་སླེབས་ཤིག་སློབ་གྲྭ་མར་སླེབས་ཧོབ་འདྲ་ང་ཚོ་འདྲ་བྱུང་སོང་ལས་ཅིག་དང་ཁོ་ཚོ། ཨ་ནི་ད་ཁོ་ཆུང་བ་ཁོ་ཚོ་ནང་ལ་ད་མཆོད་མེ་ཕུལ་ལ་སོང་། ནང་ལ་མཆོད་མེ་ཕུལ་ལ་སོང་ཚོ་མཆོད་མེ་ཕུལ་བའི་སྐོར་ཆེ་ཞལ་འདོན་སྐྱོར་མ་ཎི་འགྲོ་ས་ཕྱིན་པ་ད་ང་ར་སི་གི་ཆུ་ཚོད། ད་འོ་དེ་ག་ཅིག་ད་ང་ཚོ་འདི་པུ་ར་སྟོན་མེད་ཡ། འདི་འཇོག་ཚོ་ཁྱེད་ཚོ་བདེ་བོ་མེད་སྐྱོ་འགྲོ་ཞིག་ཏུ་ང་ཚོ་བརྙན་ཐུང་བཟོ་མཁན་ཆུང་ཆུང་ར་འདྲ་མི་འདྲ་ནས་རྫིག་པོ་དེ་སྟོན་ཞེས་ཅིག་སྐྱོ་འདྲ་པུ་ར་སྟོན་དགོས་ཡ་ད་གལ་མི་འདུག་ང་ཚོ་སེམས་པ་ལ་ངར་སྐད་དང་སྡུག་བསྔལ་གཅིག་པ་གཅིག་རྐྱང་ཡོད་རེད། ད་ཡི་མེན་ངའི་སྤུ་གུ་དེ་ག་ལ་ཡིན་ན་ན་སོ་སོ་འདི་བྱེད་ལས། ད་ཁོང་གི་ལགས་ལ་ཁ་ཆེམས་སྔོན་ནས་ཁ་ཆེམས་བཞག་འདུག་ཡ། འོ་དེ་ཚོ་ང་ཚང་མ་བོད་པ་ཡིན། བོད་པ་གཅིག་ཡིན། ཞེས་ཨ་མདོ་ཡིན་འདི་འདྲ་ཡིན་འདྲ་མི་འདྲ་ཡིན་ལབ་ཡས་ད་འོ་དེ་འདྲ་མེད་པ་བྱས་བོད་པ་ཡིན་ལབ་ཡས་འོ་དེ་ད། ཨ་ནི་སེམས་པ་ད་བོད་རང་བཙན་ལས་དགོས་ཡོད་ལ་སེམས་པ་བསམ་མེད་དང་། འོ་དེ་འདྲ་བྱེད་དགོས་རེད་ལ་ལེགས་འདུག་ཨ་མེད། དངོས་གནས་དེ་ད་འོ་དེ་རེད། ད་ང་ཚོ་ཁོ་ཆེད་དུ་ཁ་ཆེམས་བརྙན་ཐུང་བཟོ་ཡ་རག་མེད་ར་ཡང་། ད་དེ་གི་ད་ཏིས་ཅིག་ཏུ་ཞན་པ། ཨ་ནི་ང་ཚོ་ཁོ་གི་སེམས་ཁ་ནོར་སེམས་ད་ང་སྐད་ཆ་ལབ་ཤོར་མི་འདུག་ད་དེ་ང་འགྲོ་འགྲོ་གི་འདུག་ཨ་ནི་འོ་དེ་འདྲ་འགྲོ་གི་རེད། ཨ་ནི་ད་ང་ཚོ་ད་རིང་ཨ་སི་ལི་བརྙན་ཐུང་བཟོས་ཏེ་འདི་ག་ཅིག་སྐོར་རེད་ག་རེ། ང་ཚོ་ཀོ་མེན་ཊི་ལིག་དང་མཆན་སྐྱོན་རྒྱུ་འོ་དེ་འདྲ་ག་ཅིག་སྐོར་བཤད་ཡིན་པ། ད་ཡིན་རྒྱུ་ར་དེ་བུ་ལ་མཆན་ན་ན་ཁ་ཤས་ཀྱི་བརྙན་ཐུང་ང་ཚོ་ཚང་མ་ལྟ་ཡོད་ས་མ་ར། ཨ་ནི་འདི་པར་ལ་ཏིས་ཅིག་འདི་ལ་ད་ཁ་སང་ང་ཚོ་ང་རང་བརྙན་ཐུང་བཟོས་ཡིན་པ་འཁྲུངས་སྐར་ཁ་ཤས། ཨ་ནི་འཁྲུངས་སྐར་བརྙན་ཐུང་བཟོ་དུས་ག་དུ་ར་ཡ། ད་ཅིག་སེམས་པ་གཅིག་ནས་ཅིག་ངར་སྐད་འདྲ་བོ་དང་སྡུག་བསྔལ་འདྲ་བོ་དང་ཨ་འདྲ་ཡོད་ར། ཨ་ནི་འཁྲུངས་སྐར་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ད་མེན་ར་ད་ང་ར་ཡོད་ན་མེད་ན་རྩ་བའི་བླ་མ་དང་ག་རེ་ཡིན་ན་དཔོན་པོ་ཡིན་ན་ག་རེ་ཡིན་ན་ཚང་མ་ཁོང་ར་ཡ། ཁོང་གི་འཁྲུངས་སྐར་ཟིན་དགོས་ཡོད་པ་ར་ནི་ང་ཚོ་འགྲོ་རེད་ཡ་འགྲོ། ཨ་ནི་དེ་གི་ཞོགས་པ་དེ་ད་ཞེ་དྲག་ཞེ་དྲག་ཌན་སི་ཞེ་འཁྲབ་ས་མི་ད་ཅན་ད་མེད་ཨ། འཕྲིན་བཅོལ་བཏང་ས་འགྲོ་སྨོན་ལམ་རྒྱག་སྨོན་ལམ་རྒྱག་ཨ་ནི་གཞན་ལྷ་གསོལ་ལ་འགྲོ་ཕྱིན་པ་སོགས་ཀྱི་ལྷ་གསོལ་ལ་འགྲོ་ཨ་ནི་མར་ཡོང་། ཨ་ནི་ཁ་ལ་ནི་མོ་ལ་ཚོགས་མི་མང་པོ་ངོ་ཤེས་མཁན་སླེབས་ཐུག་རོགས་ཡ། མོ་ལ་འཐམ་ལག་པ་སྤྲད་འདི་བྱས་སོང་ཡ། ཨ་འདི་མོ་ཏིས་ཅིག་གད་མོ་ཤོར་རྒྱུ་འདུག་དང་འདི་བྱས་ཟེར་ར་ཡ། ཨ་ནི་ཡང་ཁ་ཤས་ཉིན་རྗེས་ཚོགས་མི་ཁ་ཤས་འདི་ཕོག་གི་འདུག་ང་ཚོ་སེམས་པ་སྡུག་འདུག་འདུག་ཁྱོད་གད་མོ་ཤོར་ཏེ་བྱས་ལ་ཡིན་འགྲོ། ཨ་འདི་འགྲོ་སླེབས་སོང་ད་མོ་རྐང་བཙུགས་ནས་འདི་མར་ད་ང་ཚོ་ནང་ནས་འོ་དེ་རེད་བསམ་པའི་ཉོབ་ནས་ཕྱིན་འགྲོ་དེར། ད་ཕ་ག་ལས་ཚོགས་མི་ཐུག་ལག་པ་བསྟན་ཕྱིར་བ་མི་པུ་ར་ཧ་ཧུ་འགྲོ་རེད། ད་ག་རེ་ལབ་ན་ར་ད་སྤྱི་བཏང་སྐོར་ནས་ག་རེ་ལབ་ད་ང་འདི་སྒང་ལ་སྐད་ཆ་མ་བཤད་འོ་བསམ་ཟེར་ར། འདི་ཉིན་མོ་དེ་ཁོ་ལ་སྒང་ལ་འཁྲུངས་སྐར་འདི་སྒང་ལ་སྐད་ཆ་བཤད་འོ་ལ་སེ་ངས་ལས་ང་རང་ནས་འགོ་ཚུགས་མེད་རེད་ལབ་པ། ནམ་རྒྱུན་ངས་སྐད་ཆ་བཤད་དུས་མི་དེ་འདྲ་ཚང་མ་གིས་ད་ཚོགས་མི་ཚང་མ་མཁྱེན་བསྡད་ཡོད་ཀྱི་ར། མོ་ནོར་འདུག་ནོར་འདུག་མང་པོ་ལབ་ཡིན། ངས་ལ་ཨེ་འདྲ་སྐད་ཆ་ཆེན་པོ་ཅིག་བཤད་དུས་ཚིག་གཅིག་ནོར་ན་ལས། རེད། མི་རྣ་བ་མ་འགྲོ་མ་འགྲོ་བ་ཆགས་ཀྱི་རེད་ལབ་པ། མི་གིས་ནི་ཡག་པོ་ཡོད་མ་རེད་ལབ་པ། ང་ཚོ་ནི་སྐད་ཆ་ནོར་སྐྱོན་རྐྱང་བཤད་འདུག་ལབ་པ། འདི་ཉིན་མོ་དེ་ལ་ཁྱོད་ཚོ་མཐོང་ཡོད་ཀྱི་རེད། ང་ཚོ་གི་བརྙན་ཐུང་ན་བརྙན་ཁོ་ར་འདི་འཁྲུངས་སྐར་བརྙན་ཐུང་དེ་ལ་ང་ཚོ་གི་གོ་ཤེས་འཁྲབ་མེད་རེད། ང་རང་བརྙན་ཡོད་མ་རེད། སྒོར་གཞས་གཞས་འཁྲབ་སྐྱོད་བླུགས་ཡས་མེད། སྤུ་གུ་གཞས་འཁྲབ་སྐྱོད་བླུགས་མེད། ང་ཚོ་ཤར་སྐད་ལོག་འགྲོ་ཡིན་པ། ཨ་ནི་ཁ་ལག་ང་ཚོ་ནང་ལ་སླེབས་ནས་བཟོས་ནས་ཟ་ཡིན། ཁྱེར་འགྲོ་མེད། ཁྱེར་ནང་ནས་སྐྱིད་པོ་བཏང་ན་ང་རང་ཁ་ལག་ཁྱེར་འགྲོ། འགྲོ་གཞས་བླུགས་བྱེད་ཀྱི་རོགས་ཡ། འདི་ཉིན་མོ་འདི་ངས་ལ་ཡི་ཁོ་ལ་འཁྲུངས་སྐར་ལ་མ་རྒྱག་འོ་བཞག་བཞག་འོ། ཁ་ཅིག་ལ་ན་ང་ཡང་འདི་འདྲའི་ཁ་ལ་འོ་ད་འདི་འདྲའི་ང་ནམ་རྒྱུན་ནས་འདི་བྱེད་ཀྱི་མེད། བདེ་པོ་མི་འདུག་ལབ་པ། ཨ་ནི་ཁོ་གིས་ཁྱད་ཡོད་མ་རེད་དེ་ཅིག་ང་རང་ཚོ་ལྟ་ངན་དེ་འདི་གི་ཉིན་ཅིག་ཨ་ཅག་དང་ཅོ་ཅོ་རྒྱབ་མི་འདུག་འདི་ལེགས་རེད་ལ་ཟེར། ཨ་ནི་དེ་ཅིག་བཟོས་བཞག་གོ་ལ། ད་འདི་ཉིན་མོ་དེ་རང་ང་ད་ཁྱོད་ཚོ་ལ་ལབ་མ་ཤེས་འོང་འདུག་ཟེར་དུ་ར། ད་ཁ་ཤས་ཅིག་ངའི་བརྙན་ཐུང་ལྟ་དེ་ནི་ཁོང་ཚོ་ཧ་གོ་ཡོད་ཀྱི་རེད། ཚུར་སླེབས་འདུག་ར། ཨ་ཅག་སླེབས་འདུག་ར། འཐམ་གྱི་འདུག་བཀྲ་ཤིས་བདེ་ལེགས་སླེབས་འདུག་ཉིན་ཅིག་ཁ་ཤས་རྒན་གོག་དེ་འདྲ་དབུ་སྟུག་པོ་འདུག་ཁྱོད་རང་ཁ་ཅིག་ཚང་མ་སབ་སི་ཀ་རབ་ལ་ཤིང་འདུག་སབ་སི་ཀ་རབ་བྱེད་ཀྱི་འདི་སྤྲད་ཀྱི་ཡོད་ལ་ཟེར་ར། ཨོ་འཐམ་དབུ་སྟུག་དཔེ་གོ་གཏུག་འཐམ་བྱེད་ཀྱི་འདུག་ར། ཁ་ཤས་ཀྱིས་གསར་པ་བྱས་མཐར་སྔོན་ལྟ་ཡི་འདུག་ར། ནི་དེ་ཨ་ཅག་དེ་ཨ་ཅག་དེ་ལན་ཁྱོ་ག་དེ་སྐྱེ་དམན་བསྟོད་བྱེད་ཀྱི་འདུག་ར། འདི་རེད་ལེགས་འདུག་ར། ད་འདི་འདྲ་བྱེད་འདུག་ར། ང་ཚོ་ལ་དངོས་གནས་ལན་ད་ངས་ལེགས་འདུག་ཧ་ཏུ་ནི་ཞིང་ཁ་ས་སྐམ་སྡོད་ན་ར། འོ་ད་ནི་ཆུ་ཐིགས་པ་སྦལ་ཏི་གཅིག་བླུགས་ན་ར་ས་ལུང་པ་མཐོང་གི་རེད། ད་ངས་ནི་རྒྱ་མཚོ་ཡོད་ད་འདི་ན་སྦལ་ཏི་ག་ཚོད་སྦལ་ཏི་གཉིས་གསུམ་བླུགས་ན་ར་ལུང་པ་མཐོང་མ་ར། ང་ཚོ་བརྙན་ཐུང་བཟོ་མཁན་ད་གསར་པ་ལ་ན་གསར་པ་འདྲ་བོ་རེད་ར། ཞེ་དྲག་སྐད་ཆ་བཏང་ཤེས་ཀྱི་མེད་ར། མི་ལྔ་དྲུག་ཅིག་ཕ་ནས་དེ་འདྲ་ཐུག་འོང་འདུག་འཐམ་འོང་འདུག་ག་ནི་དགའ་སྣང་ཆེ་བརྩེ་བ་གཏད་ཆེ་ར། ནི་སོ་སོ་པད་ཁོ་རང་བཞིན་མ་སེམས་པ་ཏིས་དཀའ་ངལ་འདྲ་བོ་བྱེད་དོ་ཡ། སེམས་པ་དེ་ནི་དཀའ་ངལ་འདྲ་བོ་བྱེད་དོ་ཡ། ཏིས་རིང་ག་དྲན་པ་བརྗེད་དོ། ཏིས་རིང་ག་དྲན་པ་བརྗེད་དཀའ་ངལ་འདྲ་བོ་བྱེད། ད་དེ་དུས་དྲན་པ་གསོས་སོང་ང་ཚོ་གསོས་ར། ན་ང་ཚོ་གི་ཞོགས་ཀས་ཁ་ལག་བཟོས་དེ་འདྲ་ཁྱད་ཁྱད་མེད་ར། ཁ་ལག་བཟོས་མེད། ང་ཚོ་ནང་ལ་སླེབས་ཚུར་བཟོས། ཨ་ནི་ཕ་ལ་ང་ཚོ་ཁེ་སྐྱིད་པོ་དེ་འདྲའི་ལིག་ལིག་དེ་འདྲ་ཁེ་བཏང་མེད་ར། དངོས་གནས་ལན་དུ་གོང་ས་མཆོག་ག་ཅིག་ཕ་ལ་ཨོ་འགྲོ་ཕོ་བྲང་གོང་ས་མཆོག་གཟིམ་ཁང་དེ་གའི་སྟོན་ཕྱིན་ཡིན་པ་ཁྱོད་ཚོ་ཧ་གོ་ཡིན་འདུག་ར། ན་སེམས་པ་ཡོད་སྐྱིད་པོ་འདུག་ད་གོང་ས་མཆོག་གཟིམ་ཁང་སླེབས་ར། ད་མི་ཁ་ཤས་ཧ་གོ་ཡོད་འདུག་ད། སེམས་པ་ག་ཚོད་དཀའ་ངལ་ཡོད་ན་རྡ་རམ་ས་ལ་ལ་གོང་ས་མཆོག་གི་ཕོ་བྲང་རྩ་དེ་བ་སླེབས་གཟིམ་ཁང་དེ་བ་སླེབས་ར། སེམས་པ་ཅིག་འདུག་ཨ། ཡང་ཐིང་བྱེད། ཡང་ཐིང་བྱེད་དོ། སྐྱིད་ཐིང་བྱེད་དོ་ར། སོ་སོ་དཀའ་ངལ་དང་སོ་སོ་ཚེ་རབས་དང་གཟུགས་དང་ཚང་མ་དྲན་པ་བརྗེད་ར། འོ་དེ་གོང་ས་མཆོག་བྱིན་རླབས་དེ། ཧ་ང་ཡག་པོ་འགྲེལ་བཤད་རྒྱག་ཤེས་མེད་ར། གོང་ས་མཆོག་གི་བྱིན་རླབས་དེ་འདྲ་ཡིན་གྱི་རོ་ཡ། བཀའ་དབང་དེ་འདྲ་འགྲོ་ར། ཧ་འདྲི་དུ་སེམས་པ་ཅིག་ལའིན་ཁྲིག་དེ་འདྲ་སེམས་པ་བུ་ཚོ་དོག་པོ་འགྲོ་བྱེད་ནང་ལོགས་སླེབས་ར། ཨ་མ་ཡང་ཐིང་གཟུགས་པོ་ནི་ལྗིད་ཁོག་དེ་འདྲ་སྟོན་ཡིན་པ་འགྲོ་བྱེད་ནི་པུ་ར། དཀའ་ངལ་དང་པུ་ར་ཤི་འགྲོ་ད་ཡ། འོ་དེ་འདྲ་འགྲོ་ཚོར་བ་ང་ཡི་ལས་ད་ད་འདི་ག་ལ་རྒྱུན་རིང་པོ་བྱས་ན་ང་ཚོ་འགྲོ་ར། ཨ་ནི་སོ་སོ་ཁྱོ་ག་མཉམ་དུ་འགྲོ། སྤུ་གུ་མཉམ་དུ་འགྲོ། ཨ་ནི་འདི་ག་ལ་མི་མང་པོ་ཚོགས་མི་དེ་འདྲ་ཐུག་ཨ་གོང་ས་མཆོག་ག་ཅིག་གཟིམ་ཁང་དེ་འདྲ་ཁོ་གི་འགྲེལ་བཤད་ཡག་པོ་རྒྱག་ས་ཡ། ཨ་ང་ཚོ་གི་པད་སྐོར་བརྙན་ཐུང་རྒྱག་ཅིག་རྒྱག་དེ་མེད་ད། ང་རང་ཕྱག་འཚལ་རྒྱུ་དེ་འདྲ་བརྙན་ཐུང་ན་བླུགས་མེད། ང་ནི་ཅོག་ཙོག་འགྲོ་མཐོང་སོང་། ཨ་ཁྱོད་ཚོ་ལྟ་ངན་དེ་འདྲ་ནམ་རྒྱུན་མོ་རི་ཡལ་རི་ཡལ་ལས་འདུག་ད་ལན་ཡང་ཅིག་ཁྱོད་ཚོ་འུ་འགྲོ་ཅིག་བྱེད་འདུག་ལན་ཡང་འགྲོ་ཅིག་ང་ར་མཐོང་སོང་ད། ཨ་མ་ཎི་འགྲོ་དྲང་རྒྱུ་དེ་འདྲ་སྟོན་འདི་བྱས་ང་ཡི་ཉོབ་སོང་ར། ཨ་འདི་ཞོགས་ཀས་དེ་ལ་ང་ཁོ་བ་དང་ཞོགས་ཀས་དེ་ལ་ང་མ་ཎི་འདྲ་བོ་དྲང་ཕྱིན་ཁ་ཤས་ཀྱི་ཡར་འགྲོ་མར་འགྲོ་དང་། ཁ་ཅིག་སོང་དེ་ས་ཡང་ཞོགས་ཀས་ཞོགས་ཀས་མ་ཎི་ཞུ་དྲང་གི་འདུག་ལ་ཟེར་ར། ད་ངས་ཁས་ལེན་མེད་འདི་ང་ཚོ་སེམས་པ་ལ་ཡོད་རོགས་ཡ། ང་གཟུགས་པོ་ནང་ལོགས་རྨ་ཡོད་ན་ངས་ཚང་མར་སྟོན་དགོས་ཡ་དེ་མཐོང་གི་མི་འདུག་ད། ནང་ལོགས་ཡོད་ད་མ། མིག་ལྟ་དུས་ཧེ་ཧེ་ཧེ་ལབ་ན་འགྲོ་བ་ཡོད་པ་ར། ང་ལ་ཟུག་ཡོད་རེད། ཚང་མ་ལ་ང་ཟུག་རྒྱག་བཅུག་མེད་ར་ཡ། ང་ཚོ་སྤུ་གུ་དགོང་དག་ཁོ་ར་སླེབས་ས་ཨ་ནི་ངའི་བུ་མོ་ཆེ་དང་ང་ཨེ་འདྲ་འདོད་པ་སླེབས་འདུག་ལ་ཟེར། ཁྱོད་རང་ཨེ་འདྲ་མ་ལབ་ལན་པ། ཁྱོད་རང་ཨ་མ་རེད་ལ། རྗེས་མ་ཁྱོད་རང་དཔེ་ཤ་ཡག་པོ་བསགས་སློབ་སྦྱོང་བྱེད་ལས་ཕན་ཐོགས་ལས་མི་ལ་ར། རྒན་གོག་ལ་ཕན་ཐོགས་ལས་ཁྱི་ལ་ཁ་ལག་སྤྲད་ལས། འདི་ཁྱོད་རང་ཕ་མ་བསླབ་བྱ་རེད་ལས། ད་ང་ཚོ་འདི་སྐད་ཆ་བཤད་འགྲོ་མ་ཟེར་ར། ཁ་ཤས་ཅིག་གིས་ང་ལ་ཨེ་འདྲ་སུ་ནས་མང་པོ་བཏང་གི་འདུག་ར། ཁ་ཤས་ཅིག་ང་ཚོ་ལྟ་ངན་དང་ངོ་ཤེས་པ་དེ་འདྲ་ཡོད་ར། ཉི་མ་ཚོང་མི་མེ་ལ་འགྲོ་རྒྱུ་འགྲོ་དང་དེ་འདྲ་ཡོད། ཁོ་ཚོ་ངན་འདྲ་ལས་དོ། ཁྱོད་རང་ཡང་འདྲ་ལ་ཆེ་ཤག་འདི་ག་ལ་འགྲེལ་བཤད་རྒྱག་མ་སོང་བཟོས་མ་སོང་འདྲ་ལས་འདུག་ར། ངའི་བུ་མོ་འདྲ་ལ་ཟེར་ད་ང་རང་བསམ་ཚུལ་ལན་ད། ཁྱོད་རང་སློབ་སྦྱོང་ཡག་པོ་བྱེད། ཁྱོད་རང་དཔེ་ཤ་ཡག་པོ་བསགས་རྗེས་མ་ཕན་ཐོགས་ལན་པ། ང་ཚོ་ལ་བརྙན་ཐུང་ལྟ་མཁན་ཁ་ཤས་ཕན་ཐོགས་འདུག་ཡ། ང་ཚོ་ལ་ཕན་ཐོགས་འདུག་ང་ཚོ་ག་ཚོད་སྐྱིད་པོ་འདུག་སེམས་པ་ལ། དགའ་བྱེད་ཀྱི་འདུག་ཉི་མ་རྟག་པར་ཅིག་ཅ་ལག་སྟེར་རྒྱུ་དེ་བེད་སྤྱོད་བཏང་ར་སེམས་པ་ལ་དྲན་པ་གསོ་གི་འདུག་ད། ཁ་ཤས་ལས་འདུག་ཡུ་ཊུབ་ནང་སྤྲད་ས་སྤྲད་རེད། ཁོ་རང་སྤྲད་ཚར་རེད། དྲན་པ་བརྗེད་སོང་ལས་ད། ང་ཚོ་འདི་དྲན་པ་བརྗེད་ཀྱི་མི་འདུག་ད། འོ་ནི་ལས་ད་དྲན་པ་གསོ་གི་འདུག་ད། རྟག་པར་དེ་ཅ་ལག་དེ་བེད་སྤྱོད་བཏང་དུས་དྲན་པ་གསོ་གི་འདུག་ད། ད་འདི་ཆུ་བོ་ཊལ་མི་གཅིག་ང་ལ་སྤྲད་ན། ད་ང་འདི་ཆུ་གཏོང་གི་ར། ང་དྲན་པ་གསོ་གི་འདུག་ད། ད་འདི་བོ་ཊལ་འདི་ང་ལ་གཅིག་གིས་སྤྲད་སོང་། ཨ་ཅག་གཅིག་གིས་སྤྲད་སོང་། ཡ་ཅོ་ཅོ་གཅིག་གིས་སྤྲད་སོང་། དྲིན་ཅན་ཡིན་ད་ལ་ཆུ་གཏོང་གི་ཡོད་ད། དྲན་པ་གསོ་གི་འདུག་ང་། དེ་འདྲ་དྲན་པ་གསོ་ཡ་མི་དགོས། ང་ཚོ་ནང་པ་སངས་རྒྱས་རོགས་དེ་གམ་ས་སྙིང་རྗེ་དགེ་བ་ཚ་ཡ་ན་ཡ་ཚང་མ་ཡོད། ཨ་ནི་མོ་འོ་དེ་རེད། མོ་དགའ་ཆོག་ཆོག་སེམས་པ་སྡུག་ཆོག་ཆོག་འགྲོ་བྱས་རེད། ད་འོ་དེ་ཁ་ཆེ་བརྙན་ཐུང་དེ་ཀུ་ལུ་མེ་སི་བཏང་རྒྱུ་དེ་མང་པོ་མཐོང་རོགས་ཅིག་བྱེད་ཀྱི་ཟེར། ཨ་ནི་ད་ང་ཚོ་ཁ་ཅིག་བྱེད་ཀྱི་མ་རེད། ད་ཁོ་ཁ་འཆམ་བཞག་རྒྱུ་དེ་ང་ཚོ་བྱེད་རེད། ཨ་ནི་ད་ང་ར་ཁ་ལོ་གདུང་སེམས་སུ་ང་དེ་བྱེད་རེད། སོ་སོ་སྨོན་ལམ་རྒྱག་སྨོན་ལམ་རྒྱག་ཡི་ག་ཚོད་ང་ཚོ་དེ་བྱེད་པ། ཨ་ནི་འདི་ང་ཚོ་གཞིས་ཆགས་ལ་ལམ་སང་མར་མེ་ཁྲོམ་སྐོར་བྱེད་པུ་ར་བྱེད་སོང་མང་པོ་བྱེད་སོང་ནོ། ཚང་མ་གི་མགོ་ཞུ་ཚང་མ་གི་བྱེད་རེད་ད། ད་ཁོ་རང་གིས་གསུང་གི་འདུག་ཞབས་བྲོ་བརྒྱབ། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དེ་ཡག་པོ་དེ་བྱེད་དགོས་ལབ་ནས་ད་ལྟ་བརྙན་ཐུང་མང་པོ་ནང་ལོས་ད་ཁོ་ངས་འཁྲུངས་སྐར་སྐད་གྲགས་རྒྱས་པོ་བཏང་རོགས་བྱེད་བཏང་རོགས་བྱེད་ལབ་ད་ཁོ་རང་ཁ་ཐུག་དེ་འདྲ་ཞིག་རྒྱག་རོགས་ངས་བྱས་ད་ནི་སྲིད་བྱུས་གསར་བ་དེ་འདྲ་ཐོན་ཡོད་རེད། ཨ་ནི་ཁོ་གི་ཧུར་ཐག་ནས་རང་བཙན་གཏོང་སྟངས་ཁོ་གི་ད་སྐུ་ལུས་དེ་ཕྱིར་རང་ཡང་མི་སེར་བཏང་རེད། ད་ཡིན་རུང་ཨ་སི་ལི་ཁོ་རང་རེད། ད་ཡིན་ན་ད་ང་ཚོ་ཁོ་འགྲོ་ད་བྱེད་ཐུབ་མ་རེད། ད་ཁོ་ཚབ་ཞུས་ནས་ད་ང་ཚོ་ཁོ་ཁ་འཆམ་དེ་ག་ཚོད་ནས་ག་ཚོད་ཅིག་ང་རང་གཅིག་ཡིན་གཅིག་སྒྲིལ་ཡིན་ལས་ཅིག་དང་འོ་དེ་འདྲ་བྱེད་ཐུབ་པ་བྱུང་། བོད་པ་ཚང་མ་གཅིག་ཡིན་ན་ང་ཡིན་མིན་མ་ལག་ཆེ། ད་དེ་ཚོ་པུ་ར་སྙིང་རྗེ་མང་དྲགས་སོང་། ད་ད་རེས་ང་ཚོ་དངོས་གནས་བཤད་དེ་འདི་རེད། ང་ཚོ་མཆན་སྐྱོན་སྐྱོན་དེ་འདྲ་སྐོར་བཤད་འོ་བསམ་ས་ཁ་ཅིག་ཉན་ནས་དེ་ ངས་ཀྱི་ཁོ་ལ་ལན་པ་སྔོན་ཆད་ང་ཚོ་དབྱེ་བ་ཕྱེ་ཞིག་ཐུབ་པ་ལས་དེ་གའི་ང་ཚོ་ནང་ཚོ་ལ་དབྱེ་བ་ཕྱེ་ཡས་མེད་རེད་ལན་པ། ཚང་མ་ལ་གཅིག་པ་འགྲོ་བྱེད་དགོས་རེད་ལན་པ། ཚང་མ་གཅིག་པ་རེད། སྤུ་གུ་ལ་ལན་ཡིན་ད་སྤུ་གུ་ཆུང་ཆུང་ནས་ཕ་མ་གིས་ལབ་ན་སྤུ་གུ་རྗེས་མ་ཆེན་པོ་ཆགས་ནས་ཀླད་པ་ལ་དེ་དེའི་རོགས་ཡ། ངས་སྤུ་གུ་ལ་ཡིན་པ་རྗེས་མ་ཁྱོད་རང་དབྱེ་བ་མ་ཕྱེ། རྗེས་མ་ཕྱུག་པོ་ཆགས་ན་སྐྱོ་བོ་རེད་ཤག་ལབ་དབྱེ་བ་ཕྱེ་འགྲོ། ཕྱུག་པོ་རེད་ཤག་འཇའ་རེད་འགྲོ་དེ་འདྲ་ཁྱོད་རང་མ་བྱེད་ལན་པ། ཨ་ནི་ཕ་གི་དེ་བྱེད་དགོས་ཡ་དེ་ཁྱོད་རང་བྱེད་དགོས་མ་རེད་འདྲ་འགྲོ་ལན་ཡིན་པ། ཁུར་དགོས་མ་རེད། རང་བཙན་ང་ཚོ་རང་བོད་རང་བཙན་བོད་ང་ཚོ་ང་ཚོ་རེད་ལས་ད་དེ་ཚོ་ད་ཤེས་ད་རིན་འདྲ་ཤེས། འོ་དེ་ལན་ད་སོ་སོ་གཙོ་ཆེ་ཆུང་ང་ཚོ་ད་ཆུང་ཆུང་ནས་སྐྱེས་ནས་ཕྱིན་ཕ་མ་གི་སྨོན་ལམ་རྒྱག་དུས་ད་རང་རྒྱག་འོ་ར་ཡ། སེམས་ཅན་ཐམས་ཅད་བདེ་བ་ཡོང་བར་ཤོག་དེ་ལས་ན་ཚ་མ་ཡོང་བ་ཤོག་ཚེ་རིང་བ་ཤོག་དེ་ཕ་མ་གི་རྟག་པར་ལབ་ཅིག་རྒྱག་འོ་ར། ང་ཚོ་ཡི་ཧ་གོ་གོ་ར། ང་ཚོ་སོ་སོ་སྤུ་གུ་ལ་ལབ་གོ་ར། སློབ་གྲྭ་ལ་ལབ་གོ་ར། ཚང་མ་ཧ་གོ་གོ་ར་ཡ། ད་ང་ཚོ་འགྲོ་ན་ཞེ་དྲག་ཞེ་དྲག་དེ་འདྲ་མེད་ར། ཡིན་ན་ད་ལྟ་འགོ་ད་ཚུགས་གོ་ར་ཡ། ཨ་ནི་གོང་ས་མཆོག་ཚེ་རིང་བ་ཤོག་ལབ་ད་དེ་ག་ད་ང་ཚོ་རྟག་པར་སྨོན་ལམ་རྒྱག་གོ་ར། ཡིན་ན་ང་ཚོ་སྟོན་གི་མེད་དེ་གཅིག་སོ་སོ་སོ། སོ་སོ་ནང་བྱེད་སྟངས་པུ་ར་སྟོན་གི་མེད་ར། ཧོ་དེ་ལས་ཨོ་བར་ཚ་བོ་འགྲོ་མཐོང་སོང་ད་ཡ། ག་ཚོད་སྟོན་ སྟོན་ཐུབ་མི་འདུག་ར། ཨ་ནི་སོ་སོ་པད་ཁོ་ར་ཕ་ཡི་སྒང་ལ་འཛུལ་བསྡད་འདུག་ར། ཆོས་བྱེད་དུས་དེ་འདྲ་བྱེད་དུས། པར་རྒྱག་འགྲོ་དང་བརྙན་ཐུང་བཟོས་འགྲོ་དྲན་པ་བོར་སོང་མི་འདུག་འདི་ཉིན་མོ་དེ་ཁྱོད་ཚོ་དོ་སྣང་སྤྲད་མེད་ཡིན་གྱི་འདྲ། ང་རང་ཉིད་ཀྱང་ལམ་སང་ཤར། ཨ་ཡ་ལམ་སང་འདི་བྱས། སྤུ་གུ་འཁྲབ་སྐྱོ་བའི་བརྙན་ཐུང་ལོ་ཡ་ར་མ་སོང་། ནང་ལོག་འགྲོ་པ། ནང་ལོག་ཨ་ནི་འདི་མཚམས་བཅད། ཨ་ནི་ལམ་སང་ཁ་ལག་བཟོས་ཟ་ཁ་ལག་ཟ་ཡོད་བྱས་བསྡད་དེ་མ། སེམས་པ་ཡག་ཉེས་འགྲོ་ཞིག་ན་ད་ག་དུས་ན་ཁ་པར་ནང་ངོ་ར་འདི་སྐོར་ཀྱང་སྟོན་འདོད་པ་ཅིག་བྱེད་དུ་ཡང་འཛོམས་པ། ཨ་ནི་ཅིག་ང་ཚོས་རང་སེ་འགྲོ་ཐུག་ས་ད་འོ་འདི་བཟོས་ཡིན། ང་ཚོ་ཞོགས་དེ་ད་མཆན་ག་ཅིག་སྐོར་དེ་འདྲ་བཤད་འོ་བསམ་ས་ད་མཆན་སྐོར་ཞུ་ཞུ་བཤད་མང་ཆེ་ ད་མང་ཆེ་ད་ང་ཚོ་ར་བརྙན་ཐུང་ས་ཁ་སེམས་བློ་ཡེ་རེད་ར། རེད། ན་ང་ཚོ་ངན་འདྲེ་བློ་ཡེ་རེད། ཡག་པོ་མཐོང་མ་སོང་། ཁ་ཅིག་ལ་ན་དེ་འདྲའི་དཀའ་ངལ་བྱུང་དེ་རང་ཚོ་འདི་པར་དེར་སོ་སོ་ཀོན་ཊེན་ཊི་འགྲོ་དང་བིའུ་འགྲོ་དང་དེ་འདྲ་ང་རང་ཚོ་ཅོག་ཙོག་མཐོང་ཟེར། ང་ཚོ་ཡི་བརྙན་ཐུང་ཡི་འཁྲུངས་སྐར་ག་ཅིག་གང་ཚ་བླུགས་མེད། འཁྲུངས་སྐར་ག་ཅིག་ཐེངས་ཐེངས་ཤིག་མ་ཤི་བླུགས་མེད། ང་ཚོ་ཕར་འགྲོ་ཏི་ཤི་ནང་ལས་ཏི་སྐད་ཆ་བཤད་ཡིན་པ་ཁོ་ནི་ལན་ད་མི་གི་དེ་འདྲའི་བརྩེ་བ་སྤྲད་དུ་ཕོ་བྲང་ཁ་ཤས་ཀྱིས་ངོ་ཤེས་ཀྱི་མེད་ད། ཨ་ཅག་དེ་ཐེབས་ཅིག་བིས་ཞེ་པོ་ཅིག་དགའ་རོགས་བྱེད་ད་ལས་དུ་པད་ཁོ་རང་ནང་ཚོགས་དེ་འགྲོ་ཅིག་ཁ་ཤས་ཆག་སྒོ་ཡོད་ཀྱི་རེད་ར། ལོ་ཚོད་དེ་ཚ་རེ་སྤུན་ཀྱག་ཡོད་མ། ཨ་ཡ་ཡ་ང་ཚོ་ད་དེ་བཞག་ཞེས་མོ་སེམས་པ་དགའ་ཆོག་ཆོག་ཉོབ་ཆོག་ཆོག་འགྲོ་ཆོག་ཆོག་སེམས་པ་སྡུག་ཆོག་ཆོག་ད་ཁྱེད་ཚོ་ག་རེ་ལབ་ན་ང་ཁྱད་པར་མི་འདུག་ར། ཚང་མ་ལ་ང་ཡག་པོ་ཆགས་དགོས། འདི་འདྲ་ཁྱད་མཐོང་མི་འདུག་ར། ང་ཚོ་མེན་ཆེན་ཀན། ད་དགོང་དག་འདི་པར་དེ་བ་ཏིས་ཅིག་དེ་ཆགས་སོང་། ཨ་ནི་ད་ང་ཚོ་མཆན་སྐོར་འགྲོ་བཤད་པ་མཆན་ད་བརྙན་ཐུང་གཉིས་གསུམ་གཉིས་གསུམ་བྱིན་ས་འོམ་སྤྲོ་ནི་བྱས་ན་བརྙན་ཐུང་བཏང་ཡོད་པ་ཡག་པོ་ར་མཆན་བོད་ཡག་པོ་ནི་སྐྱོན་ཤག་ད་ཁ་ཤས་རེས་གཉིས་ཡོད་ར་ཡོང་གི་རེད། ངས་ལེགས་ཡོང་ཀ་ཙིག་ནས་བྱིན་ངས་སུ་པའི་བན་བྱིན་པ། མཆན་སུ་མེད་མ། ད་ཁ་ཤས་ཁ་ཤས་ག་ཏི་ཤ། When you say your husband that you were sweet ལ་ཤི་toilet but you is how hope you good donation. ད་འདི་ག་ལ་ཅིག་བཤད་པ་ཅིག་རྒྱག་འོ་བསམ་སི་ར་ཡིན་རྒྱུ་ང་འདི་ག་ལ་བཟོས་ཡིན་པ། ད་དེ་ཅིག་དངུལ་འཁོར་ལ་ཡིན་པ་འདི་ག་ལ་ད་ལྟ་ང་བོད་པ་གྲོང་ཁྱེར་ག་ལ་མ་སོ་འོ་ལེན་པ་ཁོ་དེ་ཅིག་ལ་འོ་འདུག་ལ་ས་ཨ་ཐ་ང་ཡ་འདི་ཆ་སི་ར་ནི་དགོངས་དག་ད་ཁྱོད་ཁྱོ་ག་གི་ཆབ་ཁང་མ་སྟོན་ལ་ད་དེ་གཉིས་ཐུག་དེ་རྒྱུ་ད་ངས་ནས་ཅིག་གཞན་པ་ཅིག་ལ་རྒྱ་ཞེ་ར་བྱམས་པ་གི་རང་ཅག་རེ་བའི་ལ་མིང་བྲིས་ངེས་དེ་ཡང་ལོ་ག་རེ་ཞེ་ར་ཡི་གེ་བྲིས་ངེས། ཁྱོད་ཁྱོ་ག་གི་མ་སོན་ལ་ཡིན་ན་ལ་ཆབ་ཁང་ང་བྱས་ན་ཁྱོད་ཁ་ཆེན་བཟོས་ཡིན་པས་འདི་འགྲོ་ལ་ཞེ་ར། ཌོ་ནེ་ཤན་རག་གི་རེད་འགྲོ་ལ་ཞེ་ར། ཌོ་ནེ་ཤན་རག་གི་རེད་ད་ལྟ་ཆེ་རེད་ཆེ་བསམ་བཟོས་འདི་འགྲོ་ལ་ཞེ་ར་ཡི་གེ་བྲིས་ཤ་འདུག་ལ། ཨ་ནི་ང་འདི་ལ་ཡིན་པ། ངེད་ཀྱི་ཧོམ་ཊུར་སྟོན་དུས་དང་ཚང་མ་སྟོན་དུས་ངས་ཁྱོད་ཚོ་ཡག་པོ་བྱེད་ལ་ཡོད་ར། ང་སོ་སོ་བ་ཅིག་རི་ཡལ་སྟོན་ཡིན་ལ་ཡིན་པ། རྫིག་པོ་བྱེད་ན་ང་རྫིག་པོ་བྱེད་ནི་ཁ་ཁ་དེ་རྒྱབ་ར། འདི་ཆོ་མེད་རྒྱུ་དེ་འདྲ་མ་སྟོན་ན་འགྲིག་གོ་ར་ཡ། ཁ་ཤས་ང་ཚོ་ལ་ནང་འདུག་བ་དེ་འདྲ་ཡོད་ད་ར། ཁོ་ཚོ་གིས་སྟོན་གི་འདུག་ད་ནང་པའི་ཚོ་འདུག་ར། ཉལ་ཁྲི་སྒང་ལ་གད་སྙིགས་དེ་འདྲ་འདུག་ཁ་ཤས་སི་ཀིམ་ཕྱོགས་ལ་བམ་བུ་ག་ཅིག་ཁང་པ་དེ་འདྲ་ཞེ་ན་ཚ་བོ་དེ་འདྲ་འདུག་ར། ཨ་ནི་ཕྱི་ལོགས་ཆབ་ཁང་ལ་འདྲ་རེད་འགྲོ་དེ་ནི་བཀབ་ཤག་ཁོ་ཚོས་པྲའུ་ཌི་ཕིལ་བཞིན་སྟོན་གི་འདུག་ར། ཁོ་ཚོ་ཙིང་ད་ང་ཚོ་དེ་ཟེར་ཡག་འདུག་ཨ་ནི་ང་ཡང་འདི་སྟོན་ཡིན་པ། ཨ་ནི་ང་རྫིག་པོ་བྱེད་ནི་ཁྱེད་སྟོན་མེད་ར། དེ་དུས་རྫིག་པོ་བྱས་ན་ཀ་བོར་སྒང་ལ་ཀམ་བལ་དེ་ནི་མར་ཕབ་བྱས། ཕྱུ་པ་དེ་གི་ཉལ་ཁྲི་སྒང་སྟོང་པ་བཟོས། ཕྱི་ལོགས་དེ་བ་བཞག་ཡང་མིན་གཅིག་ཉལ་ཁྲི་འོག་དེ་བ་བཞག་བྱས་ཡོད་ར་ཡ། ཨ་ནི་ད་བླུགས་ས་འདྲ་པ་གི་ག་ཅིག་ཚོར་རྟོག་འོག་དེ་འདྲ་ང་སྟོན་དགོས་ཡ་དེ་འདྲ་ཁྱེད་མ་ཟེར་ར། བེ་སན་ལ་ཆུ་ཐིགས་པ་རྒྱག་གི་ཡོད་ན་ངས་ཀྱི་ག་རེ་སྟོན་ཡིན་ལབ་ན། ཁ་ཤས་སྙིང་རྗེ་བརྙན་ཐུང་བཟོ་མཁན་གསར་པ་དེ་འདྲ་ཡོད་ན། ཨོ་འདི་ཨ་ཅག་དེ་གི་མོ་རང་ག་ཅིག་དེ་ཨེ་འདྲ་སྟོན་ཐུབ་ཀྱི་འདུག་ཨ་ནི་ང་ཡི་སྟོན་མ་ཐུབ་ག་རེ་ཡོད་རེད་ཨེ་འདྲ་བསམ་ནས། སྟོན་ཐུབ་ན་བསམ་ས། ཁ་ཅིག་ན་ཚང་མ་ལ་ཁང་པ་རྫིག་པོ་ཡོད་མ་ར། གཙང་མ་ཡོད་མ་ར། ཁ་ཤས་གཙང་མ་ཡོད་ལེ་དོ། ང་ཚོ་གཙང་མ་མེད་ར། ཚ་བོ་ཡོད་ར། ཨང་ཁྱད་པར་མི་འདུག་ར། ང་ཚོ་དེ་ངས་འགྲིག་ཤག་ན་ཚ་མ་བྱུང་འགྲིག་ཤག་ར། ཨང་ཅིག་ག་རེ་ཡིན་འདུག་Tibetan YouTuber video all donation དེ། Tibetan YouTuber ཁོ་ར་ all donation རེད་ཤག་ལ་ཟེར། ཨ་ནི་རྒྱ་གར་དེ་འདྲའི་ཌོ་ནེ་ཤན་མེད་ཡིན་གྱི་ར་ཉིན་ཅི། ནེ་པ་ལི་དང་ཌོ་ནེ་ཤན་ལབ་ན་ར། ང་ཚོ་གི་མི་ཡུ་ཊུབ་ལྟ་གི་ཡོད་ར། ཁ་ཤས་སི་ཀིམ་བུ་མོ་དེ་འདྲ་ལ་ཕལ་ཆེར་ང་ཚོ་བོད་པ་དེ་འདྲ་རེད་འདུག་ད་དྲན་ངེས་པོ་ར། ནེ་པ་ལི་དང་སི་ཀིམ་དེ་འདྲ་འདུག་ཨ། བོད་པ་གི་རྐྱང་བྲིས་འདུག་ཁ་ཆེ་ལབ་ན་བྲིས་ལབ་ན་ར་ཌོ་ནེ་ཤན་མ་ལྟ་འོ་དེ། གིཕ་ཊི་ལབ་དགོས་རེད། ད་དེ་ཁ་ཤས་མགོ་ཚོས་མེད་ན་ཁ་ཤས། གལ་སྲིད་ང་ལ་པེ་ཤ་ཡོད་ན་ལན་ད་ང་ཡང་ཁ་ཤས་ཡུ་ཊུབ་པར་དཔེ་གནང་འགྲོ་འདུག་ང་ཡང་ཁོ་ཚོ་གིཕ་ཊི་བསྐུར་ས་རེད། ཕྱུ་པ་གྱོན་མཁན་ཡིན་ན་ཕྱུ་པ་བསྐུར་ས་རེད། ལྷམ་གོག་གྱོན་མཁན་ཡིན་ན་ལྷམ་གོག་བསྐུར་ས་རེད། སོ་སོ་ག་རེ་གནང་འགྲོ་འདུག་ང་འོ་དེ་བསྐུར་ས་རེད། ཡིན་ན་ང་ལ་མེད་ར། སོ་སོ་ལ་མེད་ར། ཁ་ཤས་ལ་རྔན་པ་བསྐུར་ས་རེད། ཁ་ཤས་ང་ཡུ་ཊུབ་པར་ཕྱི་རྒྱལ་དེ་འདྲ་གནང་འགྲོ་འདུག་ཀོ་རོ་ཀོ་རོ་འགྲོ་འདུག་བསྐུར་དགོས་བསམ་གྱི་འདུག་ངས་ཁོ་ལ་ཡོད་ཡིན་ན་བསྐུར་ལ་ཡོད་འགྲོ་གི་ལས་འདུག་ཀོ་རོ་ཀོ་རོ་ལ་བསྐུར་ལ་ འདི་ངའི་ཌོ་ནེ་ཤན་རེད་བསམ་གྱི་མི་འདུག་ར། ངོ་ཆེན་དེ་ཀོ་རོ་ཀོ་རོ་ཟ་ཡི་འགྲོ་འདུག་སྣུམ་རྩི་རྔན་པ་ཟ་ཡི་འགྲོ་འདུག་ང་ཚོ་གཞིས་ཆགས་ཕེ་མ་སི་དང་པག་ཀུ་རི་འགྲོ་འདུག་འདི་ཟ་ཡི་འགྲོ་འདུག་ལས་འདུག་ར། ག་མ་འུ་རི་ཟ་ཡི་འགྲོ་འདུག་ལས་འདུག་ར། ང་ཚོ་ཡང་ཕྱི་རྒྱལ་རྔན་པ་ཟ་ཡི་འགྲོ་འདུག་ད་ཁོ་ཚོ་ཚུར་ཟ་ཡི་འགྲོ། ང་ཚོ་ཕར་ཟ་ཡི་འགྲོ། ཡོད་སྐྱོ་དེ་རྟག་པ་ཟ་དེ་འོ་ར། ང་ཡི་བསྐུར་གྱི་འགྲོ་འདུག་ངས་ཁོ་ལས་ཡོད་མཚམས་མཚམས་བསྐུར་མཁན་ལས་ཡོད། ཡོད་ཡོད་འགྲོ་གུར་ལྟ་ལ་སང་ཚུར་བོང་གུ་ཐོན་ཡོང་ལ་སྟེ་བསྐུར་གྱི་བསྐུར་གྱི་གནམ་གྲུ་ནང་འདི་ལ་ཌོ་ནེ་ཤན་རེད་བསམ་གྱི་མི་འདུག་ར། བརྩེ་བ་ཆེན་སྤྲད་འོ་ར། ཨ་ནི་པེ་ཡར་སེ་དེ་ད་ཡ་ལེ་ད། ཁ་ཤས་ང་ཚོ་འདི་འགྲོ་འདོད་དོ་འོ་མ་ང་ཚོ་ལ་འོ་མ་མང་དྲགས་ན་ང་ཚོ་ཕར་སྟེར་ཡ། འདི་ཌོ་ནེ་ཤན་རེད་བསམ་གྱི་མི་འདུག་ར། ཡིན་ན་ད་སོ་སོ་བསམ་བཏང་སྟངས་ར། སོ་སོ་བསམ་བཏང་སྟངས་ར། ཡིན་ན་ཡང་ངེད་ཀྱིས་ཚང་མ་ལ་ཐུགས་རྗེ་ཆེ་ལབ་བྲིས་བཞག་ཡོད་ར། ད་ཁོ་ཌོ་ནེ་ཤན་ལབ་ན་རེད། ཆབ་ཁང་བཏོན་ནས་ལབ་ན་རེད། ག་རེ་ལབ་ན་རེད། ངེད་ཀྱིས་ཚང་མ་ལ་ཐུགས་རྗེ་ཆེ་གནང་བྲིས་བཞག་ཡང་ཁ་ཤས་ཤིག་ཉི་མ་རྒྱ་གར་ག་ཅིག་འདི་ཡུ་ཊུབ་པར་ཅིག་འདུག་ར། འོ་དེ་ལ་བོད་པ་མ་རེད། བོད་པ་མ་རེད། འོ་མ་འདུག་དགོངས་དག་དེ་རྒྱ་གར་གཞན་པ་དེ་འདྲ་མང་པོ་ཀོ་མེན་ཊི་བྲིས་ཤག་ར། སྡུག་རུས་སྙིང་རྗེ་བྲིས་ཐེང་ཀིའུ་ལབ་འདུག་ལ་ཟེར་ར། འདི་ལ་སློབ་སྦྱོང་ཡོད་ས་མ་རེད། མགོ་ཚོས་ཀྱི་ཡོད་ས་མ་རེད། ངས་འདི་དུས་བྱམས་པ་ལེན་པ་ཕ་ཆོས་སློབ་སྦྱོང་མེད་པ་མགོ་མ་ཚོས་མ་རེད། ད་ལས་ཁོ་གིས་གཅིག་བརྙན་ཐུང་དེ་ལྟ་བྱས་འདི་གར་ཀོ་མེན་ཊི་གཅིག་སྤྲད་པ་ཙམ་དེ་ལ་ཐེང་ཀིའུ་ལབ། ཐེང་ཀིའུ་ལབ་འོ་རེད་ལེན་པ། ཨ་ནི་འོ་དེ་དང་གཅིག་པ་ར། གྷན་དྷི་ཇི་གིས་ཨེག་ཐ་པར་ཨེ་དར་མ་ར་ཨེ་དར་མ་རོ་ལེ་ད། ད་འོ་དེ་ང་ཚོ་འདྲ་བོ་ད་འགྲོ་ཐུབ་མ་རེད་ན་ལེན་འདོད་ད་བྱེད་ར་བྱེད་འོ་ར། ཐེང་ཀིའུ་མ་ལབ་པ་ཙམ་ཁ་ཆེ་ད་ང་ལངས་རྒྱུ་དེ་འདྲ་བསྐུར་དགོས་རེད། འདི་འདྲའི་བསྐུར་ན་ར་སྙིང་རྗེ། སྡུག་པ་བྲིས་མཁན་དེ་ལ་ཁྱད་ཡོད་མ་རེད་ད། ང་ཚོ་ལ་སྣང་བ་འགྲོ་མཁན་དེ་འདྲ་ཁ་ཤས་ཤིག་ང་ཚོ་ཅིག་ཀོ་མེན་ཊི་དེ་ནང་ངོ་བྱེད་ཀྱི་ཡོད་ན། ཨ་མ་འདི་ལ་ཞེ་ན་ཚ་དྲགས་འདུག་བསམ་ནས་ད། ཡང་དེ་ག་ཅིག་ཐེབས་ས་སྤུ་བ་ཅིག་ཀོ་མེན་ཊི། འོ་དེ་ལབ་བ། ཡང་ཁ་ཤས་ཀྱིས་ཨ་མ་འདི་ད་ཞེ་ན་ཚ་དྲགས་འདུག་གི། ད་ལྟ་ང་ལ་མི་དེ་འདྲ་སླེབས་བྱས་ང་རྫུན་མ་ལབ་མེད་ད། ཡང་ཁྱོད་ཚོ་ང་གཏོར་རེ་བཏང་གི། ཁ་ཤས་ང་ཐུག་མཁན་དེ་འདྲ་ཧ་གོ་གོ། སླེབས་ར་ལམ་སང་ཚུར་སླེབས་འདུག་གི། ཨེ་འདྲ་བྱེད་འདུག་བྱམས་པ་ཁོ་རང་ཡང་ཐུར། ཨེ་འདྲ་བྱེད་ཨེ་འདྲ་བྱེད་འདུག་ཨེ་འདྲ་བྱེད་འདུག་ཨ་མ་དེ་འདྲ་སླེབས་འདུག་ཨེ་འདྲ་བྱེད་འདུག་ཁ་ཤས་རྒན་གོག་དེ་འདྲ་སླེབས་འདུག་ཨེ་འདྲ་བྱེད་འདུག་ང་ནི་ཡོད་ག་ཡོད་དུ་ང་སྤུན་ཀྱག་མེད་ར། སྤུན་ཀྱག་ནི་མེད་ར། འདི་རྩ་དེ་བ་ལ་རོགས་པ་ནི་ན་ག་བ་ར་བ་རེད་ར། འདི་འདྲ་འགྲོ་སླེབས་འདུག་ལན་ད་ཕྱི་ལོགས་མི་སླེབས་འདུག་ག་ཡོད་དུ་ད་ང་། ང་ག་ཡོད་དུ་ད་དངོས་གནས་ལན་ད་ཁ་ཅིག་སླེབས་འོ་རེད། ང་རང་ཉིད་ཀྱིས་དངོས་གནས་ལབ་འོ་རེད་ནི། ང་རང་སོ་སོ་ནེ་གེ་ཊིབ་དེ་འདྲའི་སྟོན་གྱི་གྲོང་མི་འདུག་ར། དངོས་གནས་ལན་ད། འོ་དེ་བྱས་ན་ནི་ང་དེ་འདྲའི་འགྲེལ་བཤད་རྒྱག་དགོས་དེ་གལ་ཆེན་པོ་མཐོང་སོང་ར། ཁ་སང་པ་ར་ང་ཚོ་མཚམས་བཞག་བཞག་ཡིན་པ། OMG makeup ལ་ཟེར་and nail polish ལ་ཟེར། No any work ལ་ཟེར། ལས་ཀ་མི་འདུག་ཟེར། ང་ལས་ཀ་མི་འདུག་ལ་ཟེར། མེ་ཀབ་བྱུག་བསྡད་འདུག་ལ་ཟེར། མེ་ཀབ་བྱུག་བསྡད་འདུག་ལ་ཟེར། ཨ་ནི་མེ་ཀབ་བྱུག་བསྡད་འདུག་ལ་ཟེར། ཨ་ནི་ལས་ཀ་ཡོད་ས་མ་རེད་ལ་ཟེར། ཨ་ནི་ཁ་ལོར་ད་མེ་ཀབ་ལབ་ན་ར་འདི་ག་ལ་ཁོ་ར་ཀེམ་ར་ཨོན་བྱེད་པ་ད་ར་རེ་ཌི་མེཌ་ཁོ་ར་ལི་པི་སི་ཊིག་ཀ་ལར་དམར་པོ་འདྲ་ཞིག་སླེབས་འདུག་ར། ཨ་ནི་ངེད་ཀྱིས་བཞག་བཞག་ཡིན་པ། ཁ་ཅིག་ལབ་ན་སོ་སོ་གཙང་སྦྲ་བྱེད་དགོས་དེ་སོ་སོ་འཕྲོད་བསྟེན་ཡིན་གྱི་ལས་དང་བོད་སྐད་གཙང་མ་རྒྱག་ལས་དང་སོ་སོ་འཕྲོད་བསྟེན་སྒང་ལ་གཙང་མ་དེ་གཟུགས་པོ་གཙང་མ་ཁྲུས་གཙང་མ་དེ། ཀ་ཇལ་བཙོང་ཡས་དེ་ཚོང་ཁང་བཟོས་བཞག་ཡོད་ར། བཙོང་ཡས་ཅིག་འདུག་ ཚོང་ཕོ་ཡ་ང་ཚོ་དགུན་ཁ་ཚོང་འགྲོ་གོ་ར། སོ་ཊར་རྫིག་པོ་དེ་འདྲ་ཀ་ལར་དམར་པོ་སེར་པོ་ལྗང་གུ་འདྲ་མི་འདྲ་བཙོང་གོ་ར། ཕ་ཆུ་མི་གྱོན་གོ་རང་བཙོང་གོ་ར། འདི་ནང་བཞིན་ཕ་ཆུ་ཚོང་ཁང་ལ་བཞག་ཤག་ར། ནི་ང་རང་དེ་ཅི་ཁ་ལ་དམར་པོ་མ་རྐྱང་བྱུག་མེད་ད། ཁྱོད་ཚོ་འདི་ལྟ་ད། ཡིན་ན་འདི་གི་རེད། ཀེམ་ར་དེ་ལ་འདི་འདུག་ཨ། ཁོ་ར་ཁོ་ར་ཀ་ལར་དམར་པོ་འགྲོ། ལིབ་སི་ཊིག་ཆོབ་ཏོ་དམར་པོ་འགྲོ་སྟོན་གི་འདུག་ར། ཁ་ར་སྟོན་གི་འདུག་ཨོ་ཁ་ར་སྟོན་གི་འདུག་ར། ཏིས་ད་བྱུག་གི་ཡོད་ར། ད་ནམ་རྒྱུན་མི་དེ་མཐོང་གི་ཡོད་འདུག་ཏིས་ད་བྱུག་གི་ཡོད། ང་རང་ནམ་རྒྱུན་དགའ་བོ་ཡོད་ར། བྱུག་ལ་ནི་ར། ཤི་ཡོད་ཟིན་ཕོན་ཌེ་ཤན་བྱུག་སན་ཀི་རིམ་བྱུག་འདྲ་ཡོད་མ་རེད། ད་ངས་ཁ་ལ་ལིབ་སི་ཊིག་བྱུག་རེད། གོང་ཆེན་པོ་དེ་ནི་མ་རེད། ཨ་ནི་མིག་ལ་ཨའི་ལའི་ནར་འཐེན་གི་རེད། ཨའི་ལའི་ནར་མ་རེད་ད། ཨའི་ལའི་ནར་མ་རེད་ད། ནག་པོ་བྱུག་ཀ་ཇལ་ཀ་ཇལ། ཀ་ཇལ། ཨའི་ལའི་ནར་དེ་མིག་ལ་གེ་ཀུ་ཆི་མེད་དེ། དེ་གེ་ཀུ་ཆི་མེད་དེ། ཨེ་འདྲ་ཡོད་མ་རེད། དེ་ཨ་ནི་ལིབ་སི་ཊིག་དེ་འདི་རེད་དེ། ལིབ་སི་ཊིག་དེ། དེ་ཨེ་འདྲ་ཕྱི་ར་ལིབ་སི་ཊིག་བརླག་འདུག་ད་དེ། ཨེ་འདྲ་དེ། ངས་རེ་ཌི་མེཌ་ལིབ་སི་ཊིག་བཞག་བཞག་དེ་དེ་ཨེ་འདྲ་ད་དེ། དེ་བརླག་འདུག་ད། གདོང་པ་ལ་ཁྱེར་དེ་བིའུ་ཊི་པ་ལ་སི་དེ་འདྲ་ཁྱེར་མེད་ད། ཨ་ནི་སེན་མོ་བྱས་དེ་ལས་ཀ་མེད་ལས་འདུག་ར། ད་ལས་ཀ་མེད་ནི་མེད། ང་རང་ཁེ་བཟང་ཡིན་ཀྱང་། ཉི་མ་ཚུགས་དེ་ར། ཨ་ཡོ། མེག་ཨབ་ལ་ནི་དཔེ་ཨོ་ཝར་མེག་ཨབ། དེ་མ་ལས་ཀ་མི་འདུག་ལ་འོ་རེད། ལས་ཀ་མི་འདུག་ལ་ན་ར། ཨ་ནི་བྱམས་པ་འགྲོ་ཚར་ན་ད་ལྟ་ང་ལ་ལས་ཀ་མི་འདུག་ལ་ངས་དེ་ཁ་ལག་བཟོས་འགྲིག་གི་ཡིན་གྱི་ར། རྟག་པར་དུག་ལོག་ཆག་པ་སྤྲོད་རེད། གཙང་མ་བཟོ་རེད། གལ་ཆེ་ཆེ་རེད། ད་ལྟ་དེ། ཧ་ཡང་སྤྲོད་ཡོད་རེད། ད་ལྟ་ར་དེ་ཞོགས་ཀ་རང་པུ་ར་བཀྲུས་ཚར། ད་རེས་ཡང་དེ་ཇོ་ལ་བཀྲུ་ཡ་བཞག་སྟེ། འདི་གི་པུ་ར་བཀྲུ་ཡ་ད་དེ། དེ། དེ་སོ་ཊར་བཀྲུ་ཡ་བཞག་སི་ཊའི་བཀྲུ་ཡ་བཞག་སྟེ། ཇོ་ལ་བཀྲུ་ཡ་བཞག་སི་ཁ་ཅིག་ལ་སྙིང་རྗེ་སྤུ་གུ་ཆེན་པོ་ར། ཇོ་ལ་དེ་གི་ཕྲུ་གུ་ཕྲུ་གུ་མ་ཕྱིན་ན་སྙིང་རྗེ་སྤུ་གུ་མི་གི་ལ། རྙིང་པ་ཁྱེར་འགྲོ་ན་ངོ་ཚ་གི་མི་འདུག་ད་ང་དངོས་གནས་ལས་ཀྱི་སྤུ་གུ་ལས་ཡོད་ད་རྙིང་པ་ཁྱེར་ཁྱེར་ངོ་ཚ་བ་མ་རེད་ལས་ཀྱི། གཙང་མ་ཡིན། གཅིག་ང་ཆུང་ཆུང་ད་ང་ནོར་རི་ན་ཧ་མ་ས་རྡ་རམ་ས་ལ་ལ་ཚར་གཅིག་ང་ཚོ་བཀའ་དབང་ལ་འགྲོ་འདུག་ག་ནས་ཁོང་དགོངས་པ་ཅིག་ཁོང་གིས་ཁོ་རང་གིས་གསུངས་སོང་། ད་ཏིས་ནོར་སྐྱོན་ཧ་མ་ས་འདི་སྐད་ཆ་མ་ལ་ལང་འདྲ། ཕྱུ་པ་རྙིང་པ་ཅིག་མ་ཤི་མེད་ན་མ་ངོ་མ་ཚ་ལ་ས། གཙང་མ་ཡག་པོ་བཀྲུས་ལ་སི། གཙང་མ་ཡག་པོ་བཀྲུས་གྱོན་ལ་ས། རློན་པ་བརྒྱབ་ནས་གྱོན་དགོས་ཐུག་ན་གྱོན་ལ་ས། ཡིན་ན་གཙང་མ་ཡག་པོ་གྱོན་ལ་ས། འོ་དེ་ཕྱིན་ང་ཕྲུ་གུ་ལ་ག་དུས་ན་དོ་རུང་གཙང་མ་གྱོན་ལས་ཀྱི་ཡག་པོ་གསར་པ་མེད་ན་ཁྱད་མེད་ད། དྲིན་ཆེན་ང་ཚོ་པུས་མོ་རེད་པ་ཡིན་ན་འདི་རློན་པ་བརྒྱབ་བཙེམ་གྱོན་བྱེད་དགོས་ད། དོག་རོགས་ཡིན་ན་མི་གི་སྙིང་རྗེ་ཁོང་ཚོ་གྱོན་མ་ཐུབ་རྙིང་པ་འགྲོ་ཡིན་ན་ང་ཚོ་གྱོན་ཤེས་ཀྱི་ཡོད་ད། ངོ་ཚ་མི་འདུག་ད། ཁ་སང་ཉི་མ་ཨ་ཅག་ཅིག་གིས་ལ་ས་ཡ། ང་ཕྱུག་པོ་དེ་འདྲ་ཡིན་ན་གྱོན་གྱི་ཡོད་ལ་ས། ག་རེ་ངོ་ཚ་ཡ་ལ་ས། འདི་གཙང་མ་དགོས་རེད་ལན་པ། མེན་པོ་གཙང་མ་དགོས་རེད། གཙང་མ་ཇོ་ལ་འདི་ང་ཚོ་གཙང་མ་གཙང་མ་བཀྲུ་གི་ཡོད་ར། གཙང་མ་གྱོན་གྱི་ཡོད། ད་དེ་ཚ་སྔོན་མ་ཡིན་ན་སྐྱོ་བོ་དགོས་འདུག་མི་ཕ་དོག་རོགས་སྤྲད། ང་ཚོ་དོག་རོགས་ཆུང་དྲགས་ན། ད་རེས་ཁྱེད་ལས་ང་ཆུང་དྲགས་ཡིན་ལ་བྱས་ན་ཕར་སྤྲད་ན་གྱོན་གྱི་རེད། ཕ་ཇོ་དེ་ང་ཚོ་ཚུར་གྱོན་ད་དེ་ཚ་དུས་ཚོད་པ་ཡོད་ད་ཕྱུག་ཏུ་འགྲོ་ད་མེད་དགོས་ར། ཨ་ནི་སྤུ་ག་ལ་སོང་པགས་པ་ན་ཚ་གི་འུར་ལས་འདུག་ཨམ་ཅོག་ད་ཡ་ཏིས་བལྟས་ན་འདི་ཁ་རེ། གྲིབ་ཤོར་གི་རེད། གྲིབ་ཤོར་གི་རེད་ལས་འདུག་གང་ཞིག་ད་དེ་ཚ་སྤུན་ཀྱག་སྤུན་ཀྱག་དོག་རོགས་གྱོན་ལ་མ་གྱོན་ལ་བྱེད་འདུག་ར། འོ་དེ་འདྲའི་འགྲོ་ཅིག་རེད་ཤག་ར། འོ་དེ་གང་ལྟ་ངོ་ཆེ་ན་ད་ང་ད་རེས་བཟོས་དེ་འདྲ་ཁྱེད་ཁྲོ་མ་སི་ར་ཉོབ་དེ་ཤི། ཨ་ནི་ཡང་ཁྱོད་ཚོ་ཁ་ཤས་ཀྱིས་ཨོ་ཝར་ཨེག་ཊིང་ཚ་ལ་ལབ་ན་ལབ་ར། ང་ནི་ཁྱེད་ཁྱད་པར་མི་འདུག་ར། ཁ་ཤས་ཨོ་ཝར་ཨེག་ཊིང་ཚ་བོ་འདུག་ལས་དོག་པོ་འདུག་ཁ་ཤས་ཀྱིས་ནི་འདི་བྱེད་ལ་དོག་པོ་འདུག་ར། ང་དེ་འདྲ་ཁྱད་མི་འདུག་ར། ངེད་ཀྱི་སྔོན་མ་ནི་ཁྱོད་ཚོ་ངའི་བརྙན་ཐུང་རྙིང་པ་མཐོང་བ་ནི་ལ་ཡོད་གྱུར་ད་ངས། ང་མི་གཅིག་ཕ་ཆོས་དེ་སླེབས་ར་དགའ་སྣང་ཆེ་ན་བུ་ཡིན་ན་རེད་བུ་མོ་ཡིན་ན་རེད། ཨ་ཅག་ཁྱོད་རང་བརྙན་ཐུང་ལྟ་གི་ཡོད་ན་ན་ར། ང་ལམ་སང་དགའ་གི་འདུག་འདུག་བ་ལབ་ན་ལམ་སང་ཕོག་གི་འདུག་མ་ཕོག་ན་ར་ང་ཚར་གཉིས་གསུམ་ཅིག་ངའི་བརྙན་ཐུང་ཟུག་མ་ར་ང་ཕོག་སི་ལ། ང་ཚོ་མི་རེད། རྡོ་ནི་མ་རེད། ཕོག་གོ་རེད། ཚང་མ་ཡུ་ཊུབ་པར་ཕོག་གོ་རེད་ཉིན་ཅིག་ལས་ད་ང་ཀ་མེན་སྡུག་ཅག་ཁྲིར་ཕོག་གོ་མི་འདུག་ལ། ཕོག་ཡ་ཕོག་གོ་རེད་ཉིན་ཅིག་མ་ཕོག་ད་ག་ཡོད་ར། ཁ་ཤས་ཅིག་གིས་འོང་སྔོན་མ་བུ་མོ་ཞིག་འདུག་ར། འདི་ཡུ་ཊུབ་བཟོ་འདོད་འདུག་ལ་སི་ང་ལ་སྐད་ཆ་དྲིས་ས་ཅག་ན་ང་དཔེ་ཞིག་འདུག་ལ་སི། ཀ་མེན་བྱས་ན་ཚོགས་དེ་ལིག་འདུག་ཨ་ལ་ས་ཅག་ལ་སི། མི་མི་ཚེ་ད་ག་རང་ཅག་རེད་ལེ། ཡང་མིན་ན་ཡུ་ཊུབ་ན་ཀ་མེན་བྲིས་རེད་ལེ། ཡང་མིན་ན་མི་ཟུར་ནས་ཅིག་ལབ་ཀྱི་རེད་ལེ། ལབ་པས་དེ་རྫོགས་ཡ་ཡོད་མ་རེད་ལེ། བཀག་ཡ་ཡོད་མ་རེད་ལེ། ཡིན་ན་ང་ཚོ་འདི་ག་ལ་འགྲེལ་བཤད་རྒྱག་ཐུབ་པ་དེ་དགོས་རེད་ལེ་འབའ། ཁྱེད་ཚོ་ལ་ངས་ཡག་པོ་འགྲེལ་བཤད་རྒྱག་ཤེས་ར། ཌོ་ནེ་ཤན་རེད་ལ་ཟེར་ར། འདི་ཕར་ཚུར་སྤྲད་ན་རྔན་པ་ཌོ་ནེ་ཤན་རེད་བསམ་གྱི་མི་འདུག་ར། ང་ཚོ་ཁྱིམ་མཚེས་ལ་ནང་འགྲོ་ཅིག་ང་ཚོ་གཅིག་མ་ན་ལི་འགྲོ་འཁྱམ་ག་འགྲོ་ནོ་དེ་ནས་སུ་ང་འགྲོ་ད་རྔན་པ་འགྲོ་ཁྱེད་ལ་ན་ཌོ་ནེ་ཤན་རེད་བསམ་གྱི་མི་འདུག་ར། ཉིན་གཅིག་རྔན་པ་བརྩེ་བ་ཆེན་སྟེར་གོ་ར་ཡིན་ཕར་ཚུར་ར། ང་ཚོ་ལ་གལ་སྲིད་ང་ར་ཚོས་སོ་སོ་པབ་བཟོ་གི་ཡོད་ན་ང་ཚོ་གིས་བྲིས། འདི་ལ་ངས་ཌོ་ནེ་ཤན་རེད་བསམ་གྱི་མི་འདུག་ར། རྔན་པ་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་ཁོ་གི་ཌོ་ནེ་ཤན་སྤྲད་ཡོང་བསམ་སོང་ལ་སོང་། ད་ང་ཚོ་ས་ནི་ཆག་པ་བཟོས་ཡས་ད། ཌོ་ནེ་ཤན་སྤྲད། སྤྲད་ཡོང་བསམ་ན་མ་ད། ཨོ་ཏེ་ཨོལ་ཊི་བེ་ཊན། འོ་དེ་ལ་ས་སློང་ཡས་རེད་ཤག་ལ་ས་གཅིག་དེ་ལ་ས་ཌོ་ནེ་ཤན་སྤྲད་ཡོང་བསམ་གྱི་འདུག་ལ་ས། ཁྱོད་ཁྱོ་ག་གི་མ་བཟོས་ལ་ན་བཟོ་གི་འདུག་ཁྱོད་སྤྲད་ཡོང་བསམ་ནི་རེད་ལ་ས། ཁོ་ལ་དང་ལྟ་ར་ད་ཁོ་ཀུར་ཏོ་ཀུར་ཏོ། ཨོ་དེ་འདྲ་འགྲོ་ཅི་ལ་ཤ་ར། དེ། དེ། ཡང་ཉུང་སེ་དེ། འདི་ཀ་མེན་འདི་ཇེན་རག་སྐྱོ་རེད་ད་འདི་བྱས། ཁ་ཤས་ཀྱི་ཉིན་བྱས། ཁ་ཅིག་ང་ཚོ་བརྙན་ཐུང་འདི་གང་ཚ་ལྟ་ཡོད་ས་མ་ར། ཨ་ནི་འོ་དེ་གི་སྤུ་གུ་གང་ལ་ཅིག་ག་ལ་སོ་སྤུ་གུ་དེ། སྤུ་གུ་ཁྱོད་ལ་མ་གོ་ན། སྤུ་གུ་ཡོད་ན་ང་ལ་སྤྲད་རོགས་བྱེད་ད་ལ། སྤུ་གུ་ང་ཚོ་སྤྲད་ད་དེ་ཁྱོད་ཚོ་ཤེས་མེད་རེད་མི་ཅེ་ང་ཚོ་ག་ཞིག་ལ་ན། རེད། ངས་ག་ཅིག་རི་ཨེག་ཤན་གར་དུ་བསྡད་ཆེན་མོ་འདི་བཟོས་རེད། ག་ལ་ད་ང་ཚོ། མ་གོ་ལ་ཡ་རང་མེད་རེད། ད་ང་ཚོ་གི་གཉིས་ཡོད་བ་སྟེགས་ཤ། ཡུ་ཊུབ་ཅིག་བཟོས་ཚར་ན་ར་ཚང་མ་བཟོ་དགོས་རེད་བསམ་གྱི་འདུག་ར། སྐྱིད་པོ་སྡུག་པོ་ཚང་མ་བཟོ་དགོས་རེད་བསམ་གྱི་འདུག་ར། རྟག་པར་གཅིག་འགྲོ་དེ་འདྲའི་བཟོ་ཡ་མེད་བསམ་གྱི་འདུག་ར། དེ། ཡག་པོ་རེད། དཔེ་ཡག་པོ་རེད་བྲིས་ཤག་ཡག་པོ་དེ་འདྲ་དཔེ་ཡག་པོ་དེ་འདྲ་བྲིས་ཤག་ཐུགས་རྗེ་གནང་། ད་དེ་སྤུ་གུ་ཅིག་ག་འགྲོ་སོང་། ད་ཨེ་འདྲ་འགྲོ་རེད་ཤག་ད་དེ་བཞག་ཤག་སྤུ་གུ་སྙིང་རྗེ། ད་དེ་ཀོ་མེན་ཊི་སེག་ཤན་ག་ཅིག་ན་ད་ག་རང་བྱ་རོགས། ཁ་ཤས་ཅིག་ག་ཅིག་ལབ་ན་ར་ང་ཚོ་གི་ཡག་ག་བྲིས་རྒྱུ་དང་སྐད་ཆ་ཡག་པོ་བཤད་རྒྱུ་དེ་འོ་དེ་ངག་ཐོག་འཇུག་མི་འདུག་ར། གཅིག་ཚིག་གཅིག་ནོར་ན་ར་འོ་དེ་རང་འཇུ་དེ་འདུག་ར། ང་ཚོ་སངས་རྒྱས་ནི་མེད་ར། མི་རང་རེད། ཨ་ནི་ཁ་པར་ལག་པར་འཁྱེར་ནས་ཁྱོད་ཚོ་ལྟ་དུས་སྙིང་རྗེ་མདོག་མཐོང་གི་འདུག་སོ་སོ་ཉི་མ་གཅིག་ཁ་པར་དེ་འཇུས་དང་ཉི་མ་ཉིན་གང་ཏིས་སྐད་ཆ་བཤད་དང་ག་འདྲ་བཤད་འདུག་ལྟ་བ་ར། ནོར་གི་འདུག་ད་ཏིས་ཏིས་ནོར་གི་འདུག་ར། ན་ང་ཚོ་ནོར་སྐྱོ་དེ་ཡང་སྐྱོ་ཡང་སྐྱོ་ཀར་བྱེད་སོབ་སྐྱོ་གྱོན་དེ་བྱིན་མེད་ཡོད་སྐྱོ་དེ་འདྲས་བྱིན་ཁྱེར་འགྲོ་འདུག་ཡ། ང་རང་རྩེ་རྒྱ་དེ་ནི་བདག་ན་ཁྱེར་འགྲོ་འདུག་ཡ། ཁ་ཅིག་ན་ན་རང་ཚ་ལྟོས་བྱེད་ཀྱི་ཡ། དེ་འདྲས་པད་སྐོར་གཏུབ་བྱས་ཨ་ནི་སྐད་སོབ་སྐྱོ་རྒྱ། ཨ་འདྲས་འགྲོ་ལབ་ཡང་མིན་ན་ཤོག་གུ་འགྲོ་བྱེད་དེབ་ཅིག་ནང་ཁྱི། འདི་གར་བྲིས་སྟངས་ཡང་ཤེས་ཀྱི་མེད། ཀློག་སྟངས་ཤེས་ཀྱི་མེད། འདི་དེབ་འདི་ཡ་ཁྱི་གནམ་ལ་བཀྱག་ཨ་ནི་ཀློག་ཨ་འདི་ཕྱི་ནི་ཕྱི་ཤེས་ཀྱི་མེད་ར། ཨ་ནི་ཁོ་རང་ཡོད་ཁྱོད་ང་ར་སོ་ང་ར་སོ་སྐད་ཆ་བཤད་འདི་ཕྱི་ཤེས་ཀྱི་ཡོད་ར། ཨ་ཡིན་འདྲ་འགྲོ་ཅི་རེད་སྙིང་རྗེ། ཨ་ནི་ད་སྙིང་རྗེ་ཀོ་མེན་ཊི་ཡག་པོ་དེ་འདྲ་གི་དཔེ་ཡག་པོ་སྤྲད་ཤག་ན་ང་ཚོ་སྙིང་རྗེ་ཁ་ཐུམ་འདུག་བ་དེ་ཀྱང་དོ་ན་བྲིས་འདུག་ཡ། ཡ་དོ་ན་བྲིས་མི་འདུག་ཡ། ཡག་ག་གི་དཔེ་ཡག་པོ་དེ་འདྲ་སྤྲད་ཤག་ང་འདི་ག་ལ་བརྙན་ཐུང་བཞག་འདུག་བོད་རྒྱལ་ལོ་འདྲ་ལ་ཡ་དེ་འདྲ་ང་དེ་བོ་ཡི་མི་འདུག་ར། ཡག་པོ་ཡི་མི་འདུག་ར། ངོ་ཆེན་ད་ཡུ་ཊུབ་ཆུང་ཆུང་གི་སྐད་ཆ་བཤད་མེད་རེད། དེ་འདྲ་མེད་བ་ཡ། ཡུ་ཊུབ་ཆེ་ཆུང་མེད། ཚང་མ་ལ་སྐད་བཤད་ཐོབ་ཐང་ཡོད་རེད། ཚང་མ་ལ་ཡ་ཐོབ་ཐང་ཡོད་རེད། ན་ང་ཚོ་ཡིན་འདི་བཟོས་མེད་ར། དེ་བོ་མི་འདུག་ད་ད་ལྟ་མ་བཟོས་རང་བཟོ་ཁྱེད་ས་ཁ་ཤས་ཁ་ཤས་བ་བེ་ལུག་བི་ད་ག་ནས་ག་ནས་མ་ན་ལེ་དེ་བ་ནས་ཕོན་སླེབས་འོང་འདུག་ར། ན་ཨ་ཅག་ཁྱོད་ཚོ་འདི་གང་ལ་བཟོས་མི་འདུག་ཨ་ཅག་ཁ་ཤས་གཅིག་བཟོས་ཤག་འཁྲུངས་སྐར་གང་ལ་འདི་བཟོས་ཤག་ཕྱེད་ཀ་འགྲོ་བཟོས་ཤག་ལ། ཕྱེད་ཀ་འགྲོ་བཟོས་ཤག་ང་ཚོ་བློ་བདེ་མ་སོང་འདི་འགྲོ་ལ་ནི་ལ་ཡི་འདུག་ར། ཨ་ནི་ངས་ང་ཚོ་འགྲེལ་བཤད་རྒྱག་ར། ཨ་ཅག་འདི་འགྲེལ་བཤད་རྒྱག་ཚར་ན་ནི་འདི་བརྙན་ཐུང་ནང་གཅིག་འགྲེལ་བཤད་རྒྱག་ན་ཡག་པོ་འདུག་ཨ། ཚང་མ་ལ་ལྟ་གི་རོ་ཨ་འདི་འགྲོ་ལས་འདུག་ར། ཨ་ནི་འོ་དེ་བྱས་ནས་ཨ་ནི་ཚང་མ་ལ་སྒོ་ནས་གཅིག་འདི་གུ་ལ་འགྲེལ་བཤད་རྒྱག་ར། ང་འོ་དེ་ལས་ང་འོ་དེ་ཡོད་ཚུགས་ར། ཨི་མོ་ཤི་ནལ་ཀོན་ཊོལ་བྱེད་ཐུབ་མི་འདུག་ར། མི་ཚང་མ་ལ་སོ་སོ་ཨི་མོ་ཤི་ནལ་ཡོད་ར། ཆེ་ཆུང་མེད་ཡོད། ཁ་ཤས་ཡང་རླུང་ལངས་ན་ལམ་སང་རླུང་སྟོན་ཐུབ་མི་འདུག་ང་རླུང་ལངས་ན་ལམ་སང་རླུང་སྟོན་ཤེས་ཡ། ཡང་ཁ་ཤས་དགའ་ར་ལམ་སང་གད་མོ་ཤོར་མི་འདུག་ཞེ་དྲག་ཞེ་དྲག་ཧེ་འདྲེ་འགྲོ་ཆེ་དེ་ཞིག་དང་འཇོག་འགྲོ་བླངས་ནས་ང་ཚོ་ད་གད་མོ་རིལ་ནས་མར་ས་ལ་ཉལ་འགྲོ་ཉལ་འགྲོ་བྱེད་ཀྱི་ཡ། ཁོ་ཚོ་ཧེ་ཧེ་ཧེ་འདྲེ་འགྲོ་བྱེད་ད་ཡ། ང་ཡང་འདྲེ་བྱེད་ཐུབ་མེད་ར། གད་མོ་ཤོར་ན་ནི་སྨྱོ་རེད། ཆུ་ཚོད་ཕྱེད་ཀ་སྐོར་གད་མོ་བཀག་ཐུབ་མེད། ང་རང་ཧ་གོ་གོ་ར་ད་ཕ་ཆོས་མི་ལྟ་ངན་དེ་སྨྱོན་པ་ལུག་མཐོང་གི་ཡོད། ཧ་ལ་ར་སུ་སུ་སུ་མར་ས་ལ་ཉལ་ཕྱིར་ར། ཉི་མ་ང་ཚོང་གི་ས་མེ་ལ་འགྲོ་རང་ཕྱིར། སྦྱིན་བདག་གིས་མི་སྤྲིན་སྟོན་གྱི་རེད། ད་ནང་ལ་བུ་གཉིས་ཡོད་རེད། ད་ང་རང་ཨན་ཊི་འཇོག་སོང་དང་འདྲ། ཀོ་མེ་ཌི་སར་ཀ་སི་འདྲ་བོ་ལྟ་ར། འོ་ད་ཅིག་གད་མོ་ཤོར་ཨ་ཧ་ཧ་ཧ་ལ་ཁ་ལག་ཟ་ཡི་ཟེར་གི་མཚམས་མཚམས་འགག་ད་ངོ་ཚ་ཡི་འདུག་ར། ཕམ་པ་ལྟ་དེ་ཡོད་རེད། ད་འདི་ཨན་ཊི་འཁྲུལ་ཤེས་ཀྱི་མེད་ན་བསམ་གོ་རེད། ད་ཡིན་ན་ད་ང་ཀོན་ཊོལ་བྱེད་ཐུབ་མི་འདུག་ར། རླུང་ལངས་ན་མི་གི་སྡུག་ཅག་ལབ་ལམ་སང་ལངས་འགྲོ་ཤེས་ཀྱི་ཡོད། ད་ཤེས་ན་རླུང་ལངས་མེད་མདོག་མདོག་ཞིག་བསྡད་འོ་རང་བྱེད་ཐུབ་མི་འདུག་ར། འོ་འདི་ང་ཡོད་ཚོ་བོར་ཁ་ཆེ་བ་ད། བཟོ་བཀོད་རྒྱག་ཡ་དེ་རྩིས་རྒྱག་ཡོད་ར་ཡོང་གི་མི་འདུག་ར། སེམས་པ་སྡུག་ན་ལམ་སང་འདི་བྱེད་འདུག་ལམ་སང་སེམས་པ་སྐྱོ་གི་འདུག་ར། ལམ་སང་སྣ་བུག་འགག་འགྲོ་གི་འདུག་ར། ཨ་ནི་འོ་དེ་བཞིན་ད་གིན་བརྙན་ཐུང་དེ་བཀག་དགོས་ཐུག་ཟེར་ར། ཁོ་ང་ལ་ཁ་ཅིག་ཡོད་ལ་དེ་བཞིན། ད་ཁོ་ཧ་མ་གོ་ན་ར་ང་དེ་འདྲ་རང་ཡོད་བ། ད་ལོ་དེ་འདྲ་མང་པོ་ཆགས་བསྡད་ར། ཁོ་ཧ་མ་གོ་ན་ད་མི་གཞན་པ་ད་ཧ་གོ་ར་བསམ་གྱི་མི་འདུག་ར། ཨ་ནི། ད་མེ་ཀབ་སྒང་ལ་དེ་ཞིག་ལ་འོ་བསམ་ས་ཁ་ཚ་ང་དེ་བོ་བྱུང་མ་ཟེར་ར། མེ་ཀབ་ཞུ་བྱུག་འདུག་ལ་སི་ལི་པི་སི་ཊིག་པར་འགྲོ་བསྐུར་བྱེད་ཤེས་ར། མེ་ཀབ་དེ་ཀེམ་ར་ཧ་ཅི་རེད་དེ། དེ། ཀེམ་ར་ཧ་ཅི་རེད་མེ་ཀབ་དེ། ཁ་ལ་གཅིག་པོ་མ་ཤེས་གདོང་པ་ལ། བདེ་བ་ལ་ཨེ་འདྲ་བཟོས་འདུག་ད་བཟོས་མ་ཤེས་མ་ད་ཡང་ཁ་ཤས་ཀྱིས་མོ་ར་བཟོས་སྟངས་ཤེས་ཀྱི་མེད་བསམ་གྱི་ཡོད་ཀྱི་ར། མིག་པོ་བཀོ་ཡས་དགའ་བོ་མེད་ར། ཁ་ཤས་འདི་གར་མིག་པོ་བྲིས་ཀྱི་འདུག་ང་དེ་འདྲ་བྲིས་ཡས་དགའ་བོ་མེད་ར། གདོང་པ་འཁྲུད་ཀ་ཇལ་ཅིག་བྱུག་ལིབ་སི་ཊིག་ཅིག་བྱུག་འགྲོ་ཤེས་ཀྱི་ཡོད། ཨ་ནི་མགོ་བ་ལ་ཤམ་པུ་བྱུག་ཀོན་ཌི་ཤ་ནར་དེ་འདྲ་བྱུག་ད་འདི་ད་སོ་སོ་བྱུག་ན་ཁེ་བཟང་དང་། ང་ཡང་འདྲ་བྱུག་ཡས་དགའ་བོ་མེད་ར། བྱུག་གི་མེད་ར། སྤུ་གུ་ལ་བྱུག་བཅུག་གི་མེད་ར། ཉི་མ་གཅིག་ཤམ་ཏོ་འཕྲོ་བརླག་འགྲོ་གི་རེད་ལས། ཀ་ཇལ་བྱུག་གི་ཡོད། མ་བྱུག་ན་མིག་ནད་པ་འགྲོ་མཐོང་གི་འདུག་ར། ལིབ་སི་ཊིག་བྱུག་གི་ཡོད་ར། ད་འདི་ཡས་མ་བྱུག་འདི་ཡས་མ་བྱུག་བྱེད་ད་ནི་ཡུ་ཊུབ་བཟོ་ག་བྱེད་ད། མི་བྲོས་འགྲོ་གི་འགྲོ་བྱེད། ཞེ་ན་ཚ་སྟུ་ལ་ཏོག་ཏོག་ཏིས་ད་བྱུག་གི་ཡོད་གི་ར། འོ་དེ་འདྲ་རེད། ང་མེ་ཀབ་དེ་འདྲ་མིག་མཐོང་ཡོད་གི་རེད། ང་ལི་གི་ར་ཁྱོད་ཚོ་དེ་ལས་ན་འཁྱམ་འཁྱམ་ཁྲིད་འགྲོ་ན། ཡང་ང་ཚོ་བརྙན་ཐུང་ལྟ་མཁན་དང་རླུང་ལངས་ན་འཁྱམ་འཁྱམ་ཁྲིད་འགྲོ། ངས་ཁྱོད་ཚོ་མདུན་ལ་གདོང་པ་བཀྲུ་བ་ལྟ། གདོང་པ་འཁྲུད་ད་ག་ར་ཕྱིས། ད་ག་ར་ལི་པི་སི་ཊིག་ཅིག་བྱུག་རེད། འདྲ་པར་ན་ཡོད་ར་ཁ་ཚིག་ལི་པི་སི་ཊིག་མེག་ཨབ་བོག་སི་སྟོན་ས་འདི་ཅིག་བྱུག་རེད། ཀ་ཇལ་ཅིག་བྱུག་རེད་འགྲོ་ཞིག་ད་ངས། མཚམས་མཚམས་འདོད་པ་ཡོད་ན་སྐྲ་བྲེག་རེད། འདོད་པ་མེད་ན་སྐྲ་ཡིན་རང་དེ་ཨེ་འདྲ་ཕྱིས་འགྲོ་ཞིག་རེད། ད་ཨེ་འདྲ་འགྲོ་རེད་ར་ནི། སེན་མོ་ལྟ་ན་ཁ་ཤས་ལས་ཀ་བྱེད་ཀྱི་མེད་རེད་བསམ་གྱི་ཡོད་ར། དེ་ང་རང་ཚོ་རིག་རྒྱུ་ར་ན་ང་རང་སེན་མོ་བྱོས་དཔེ་དགའ་བོ་ཡོད་ར། སེན་མོ་བྱོས་ཏིས་པགས་པ་བིན་ན་ར་ན་བྱུག་བསྡད་ཀྱི་ཡོད། ཁ་ཤས་ཀྱིས་ཡང་སྤུ་གུ་དེ་འདྲའི་སེན་མོ་རྫུན་མ་རེད་ཡོད་ལེ་ཡོད་ལབ་དྲ་ལི་ར། སེན་མོ་འདྲ་ལྐོག་ཨ་ཅག་སེན་མོ་རྫུན་མ་རེད། ངས་ཡུ་ཊུབ་ན་སེན་མོ་རྫུན་མ་འགྲོ་མཐོང་སོང་། ཉི་མ་གཅིག་ངའི་བུ་མོ་ཆུང་བ་འཐེན་དེ་ཤི། ཁ་ཅིག་ལས་ཨ་མ་སེན་མོ་རྫུན་མ་རེད་ལབ་དེ་ཤི། ཉི་མ་དེ་འདི་སེན་མོ་དེ་ངའི་ཀ་པར་ནང་དོག་རོ་འགྲོ་ཞིག་བཏགས་ཡིན་པ། དེ་གོ་ཤུགས་ཆེན་པོ་འདི་ད་ག་བྱས་དགུན་ཁ་ཇ་ཀེཊ་དེ་གྱོན་དགོས་མི་འདུག་འདི་ད་ག་བྱས་ལག་པ་ཀ་པར་ནང་ཁར། འདི་སྐོར་ལྐོག་སྐྱེ། ཁྲག་སྐོར་ཐོན་ཟེར་སེན་མོ་འདི་སྤྲད། ཨ་མ་སེན་མོ་དངོས་གནས་ད་ངས་རྫུན་མ་བྱ་རེད་ན་བསམ་སོང་ལ། ང་ཚོ་འདི་སེན་མོ་རྫུན་མ་བྱ་ལོང་དུ་བཟོ་ཡས་མེད་ར། འདི་འདྲ་གོང་ཆེན་པོ་འདི་འདྲ་ནེལ་ཨེག་སི་ཊེན་ཤན་འདི་ལས་ད། འོ་འདི་འདྲ་བྱེད་ལོང་མེད། 2500 3000་འདི་འདྲ་ལེན་གྱི་འདུག་ར་ཤེ་བ། འདི་འདྲ་བྱེད་ལོང་མེད་ར། ད་ད་ག་རང་བྱ་ཡིན། ཨ་ནི་སྙིང་རྗེ་མང་པོ་ཅིག་ང་ཚོ་ལ་ར་བྱམས་པ། ང་རང་གཉིས་ལ་ཡག་རི་ཡག་རྩི་ལ་ཤ་ར་ཚང་མ་ལ། འོ་ཨ་ནི་འདི་ཉིན་མོ་མཐོང་ཡོད་ཀྱི་ར། འཁྲུངས་སྐར་ཉིན་མོ་དུ་མ་སླེབས་པ་དེ་ངེད་ཀྱི་མཛུ་གུ་ཨེ་འདྲ་བྱིན་མེད་ར། ཤེས་ངས་ཨེ་འདྲ་འགྲོ་ད་ཨེ་འདྲ་བྱེད་ཀྱི་ཡོད་ར། རྒྱ་གར་ལས་དོ་ས་མ་ཤི་ཏར་གོ་ཨི་ཤ་ར་ཀ་ཕི་ཡ་ལས་དོ་ཡ། ང་ཚོ་གི་སེམས་པ་ལ་སྡུག་པོ་ཡོད་ནས། གོ་ཤེས་མ་ལུག་ང་རང་ཡ་ཁྲ་མེད་ལམ་སང་ལོག་ལེན་པ་ཤེས་ང་ཚོ་ཡ་ཁ་ཆག་འགྲོ་ར། ཁ་ཤས་ཅིག་ལ་ས་ཨ་ཅག་གི་སྙིང་སྟོབས་ཚང་མ་རྒྱ་མི་འདུག་གོ་ཤེས་འཁྲབ་རྒྱུ་རྒྱ་འཁྲབ་མེད་རེད་ལ། འཁྲབ་ཡོད་རེད་མང་པོ་འཁྲབ་འདུག་ཨ། ང་ཚོ་རྒྱ་མེད་ར། ད་ཉིན་གཅིག་རྒྱ་ཆོག་མེད་ལ་ཡིན་མེད། ད་ཉིན་གཅིག་གོང་ས་མཆོག་ག་ཅི་རེད་ལོས་རྒྱབ་ན་ང་ཚོ་རྒྱ་མེད་སེམས་པ་སྐྱིད་པོ་བྱུང་མ་སོང་ནའང་ལོག་ལེན་པ། ནའང་ལོག་ལེན་ཨ་ནི་ཁྱེད་ཚོ་ལ་ཨེ་འདྲ་ཡ་ཕྱི་མེད་ཨེ་འདྲ་ཡ་ཕྱི་མེད། ཤར་རྒྱག་བ་ར་འཛམ་ཅེས་བཤད་ཏིས་སྐད་ཆ་མ་བཤད་ན་འཇོག་ཚོགས་འགྲོ་ད། ཡང་ཁ་ཤས་ང་ཚོ་རང་ད་ཉིན་གཅིག་ང་ཚོ་ཡུ་ཊུབ་པར་ཆེན་པོ་ཡིན་ལ་ཡིན་མེད་ད། ཁ་ཤས་ཀྱིས་ང་ཚོ་སྣང་བ་འགྲོ་གི་རེད། ཁ་ཤས་ཀྱིས་གཞན་པ་སྣང་བ་འགྲོ་གི་རེད། ད་ང་ཚོ་ལ་སྣང་བ་འགྲོ་མཁན་མང་པོ་ད་དཔེ་ཡོད་མ་རེད། ཏིས་ཅིག་ཡོད་ར། དེ་གས་ང་ཚོ་ལ་སྒུག་བསྡད་ད་ཉིན་གཅིག་ཨ་ནི་སྐྱོན་ཡོད་སྟོན་གི་འདུག་ཡག་ད་རེད། ད་སྤུ་གུ་ནོར་འཁྲུལ་བྱེད་ན་ཕ་མ་གིས་བསླབ་བྱ་རྒྱག་གི་འདུག་ཡ། ནོར་འཁྲུལ་སྟོན་ནི་ང་ཚོ་ནོར་འཁྲུལ་དེ་ཧ་གོ་ནི་ང་རང་ཚོ་ཟུབ་སྐད་རྒྱག་གི་ཡོད་ཡ། ཡིག་གཟུགས་བྲིས་ཏེ་ནོར་ན། རྒན་ལགས་ཀྱིས་མགོ་བར་རྒྱུག་པ་གཅིག་གཞུས་ན་ནི་ཡང་ཡིག་གཟུགས་དེ་སུབ་ཡང་མགོ་ནས་བྲིས་ཀྱི་ཡོད། ད་ང་ཚོ་ཡག་པོ་བྱུང་རེད་འདི་ལབ་ནས། འོ་དེ་བྱས་ན་ཚང་མ་ཉིན་གཅིག་ཁ་ཤས་མ་ན་ལི་ནས་ཁ་ཤས་སྦེལ་ཀོབ་ནས་ཨ་མ་སེམས་ཁྲལ་རེ་བྱེད། ཁ་ཤས་ངའི་སྦྱིན་བདག་དེ་གས་དང་ཡང་ང་རྣམས་དུ་མི་ལ་འགྲོ་མཁན་དེ་གས་སེམས་ཁྲལ་རེ་བྱེད། ཨ་ཅག་ནི་འདི་བྱེད་མ་སོང་ཨ་ལས་དེ་ཁ་ཤས་ནི་ང་ཚོ་ལ་ཆད་དེ་འདྲ་རེད་ཉིན་གཅིག་ད་མིང་ད་འདོད་མེད་ར། འོ་དེ་གས་འདི་ལ་ས་ཉིན་གཅིག་འོ་དེ་འདྲ་ལ་ནས་ད་ང་ཚོ་རླུང་ལངས་མ་སོང་ད་འདི་ག་ལ། དགའ་ཚོད་འགྲོ་བྱུང་ཟེར་འདྲ་ལ་ནི་ང་ཚོ་ཟུབ་སྐད་རྒྱག་རག་སོང་ཡ། འོ་དེ་བྱས་ན་ང་ཚོ་ཐུགས་རྗེ་ཆེ་གནང་ལ་ཡིན་པ། ཨ་ནི་གལ་སྲིད་ང་ཚོ་ནོར་འཁྲུལ་བྱེད་ཀྱི་ཡོད་ན་ཁྱོད་ཚོ་ཁ་པར་བཏང་ནས་ཡང་མགོ་ནས་ཅིག་ཚོགས་སྡོམ་ཅིག་བཏང་ནས། འགྲིག་མི་འདུག་ལབ་ན་འགྲིག་ འགྲིག་མི་འདུག་ལབ་ན་འགྲིག་གོ་རེད། ང་ཚོ་ཡང་ཟུབ་སྐད་རྒྱག་གི་ད། སོ་སོ་ནོར་འཁྲུལ་བྱས་ནས་མགོ་ཚོས་ན། འོ་དེ་མི་དངོས་གནས་རེད་ད། སོ་སོ་ནོར་འཁྲུལ་བྱེད་ད་ལྟ་ནོར་འཁྲུལ་བྱེད་མེད་ལབ་ནས་མགོ་བཀྱག་འགྲོ་ན། འདི་སོ་སོ་ཞབས་ཆུང་རེད་བསམ་གྱི་འདུག་ར། ཨ་ནི་འོ་དེ་བཞིན་ཐུགས་རྗེ་ཆེ་ལབ་ཡིན་པ། ཨ་ནི་འདི་པར་ར་དོ་ལ། ད་ང་ནི་ཨེ་འདྲ་དེའུ་མི་འདུག་ར། ནམ་རྒྱུན་ནི་དེ་འདྲ་ཡུ་ཊུབ་ནང་ཨེ་འདྲ་ལབ་ཡ་ད་བྱེད་དགའ་བོ་མེད་ར། ཡིན་ན་སེམས་པ་ནང་ང་ཚོ་ད་ག་ར་ཡོད་ད་ར། བོད་པ་ཚང་མ་ལ། འོ་དེ་ལ་ཡིན།